རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་གར་སྤྱི་དམངས་ཀྱི་ཕྱིར་སྐྱོད་ལག་ཁྱེར་ཞུ་མཁན་བོད་པ་ཚོ་རྒྱ་གར་ཕྱི་སྲིད་ལྷན་ཁང་གིས་སྒྲིག་གཞི་གསར་པ་ཁག་ཅིག་གཏན་འབེབས་བྱས་ཡོད་པ་དང་། བོད་པ་བཙན་བྱོལ་བ་ཚོས་རྒྱ་གར་སྤྱི་དམངས་ཀྱི་ཐོབ་ཐང་བླངས་ན་དགེ་སྐྱོན་ཇི་ཡིན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་དྲུང་ཡིག་ཚེ་རིང་སྟོབས་རྒྱས་ལགས་ཕེབས་ཡོད། སྟོབས་རྒྱས་ལགས། ད་ཉེ་ཆར་རྒྱ་གར་ཕྱི་སྲིད་ལྷན་ཁང་གིས་བོད་པ་བཙན་བྱོལ་བའི་ནང་ན་ཅིག་རྒྱ་གར་སྤྱི་དམངས་ཀྱི་ཕྱིར་སྐྱོད་ལག་ཁྱེར་ཞུ་མཁན་དེ་འདྲ་ཡོད་པ་ཡིན་ན། ཆ་རྐྱེན་འདི་འདྲ་འདི་འདྲ་ཚང་དགོས་ཟེར་དོན་ཚན་ཁག་ཅིག་གཏན་འབེབས་བྱས་ཡོད་ཟེར། དོན་ཚན་དེ་ཚོ་ག་རེ་ག་རེ་རེད། རྡོ་རྗེ་ཚེ་བརྟན་ལགས་དང་། ཨ་ནི་ད་རིང་ལྷག་དཀར་ཉིན་མོ། VOA གི་ད་རླུང་འཕྲིན་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་རྡོ་རྗེ་ལགས་ཀྱིས་ད་འདི་ནས་ཚུར་དྲི་བ་གནང་པ་དེའི་སྐོར་ལ་ཡ། ཨ་ནི་ད་ངས་སྙིང་དོན་འདྲ་བོ་འདི་ཞུ་ཡས་ལ་ཡ། ཨ་ནི་སྦེང་ལོར་ཁུལ་དེ་ནས་ཁུལ་ད་ང་ཚོའི་ད་ལྟ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་ཡན་ལག་གི་མ་གི་ལ་ཡ་ཕྱི་སྐྱོད་དང་ཐོངས་མཆན་ལས་ཁུངས་ནས་ཡ། ཨ་ནི་ང་ཚོ་བོད་པ་ད་རྒྱ་གར་མི་སེར་ཞུ་མཁན་དེ་འདྲས་ལ་ཡ། ཨ་ནི་མར་ད་ཆ་རྐྱེན་བཞི་ལྡན་པའི་གི་ཨ་ནི་ཕྱག་བྲིས་ཅིག་འདུག་ཁོ་རང་ཚོ་ལ་མར་གནང་ཡོད་རེད། དེ་འདྲས་ཅིག་ཨ་ནི་ང་ཚོས་གི་ད་མཇལ་སོང་། ཨ་ནི་དེའི་ནང་ལ་ཡ་ད་ག་རེ་འཁོད་ཡོད་རེད་ཟེར་དུས་སྒང་ལ་ཡ། ཨ་ནི་བཙན་བྱོལ་བོད་མི་གང་ཞིག་ཨ་ནི་ད་རྒྱ་གར་གྱི་1950ཐམ་པ་ཨ་ནི་ཟླ་བ་བདུན་པ་ནས་བྱས་བྱས་ཨ་ནི་87ད་ཟླ་བ་དྲུག་པའི་ཟླ་མཇུག་བར་ལ་དེའི་བར་ལ་ཡ་སྐྱེས་པའི་གི་ཨ་ནི་བོད་མི་དེ་གས་ལ་ཨ་ནི་ད་རང་བཞིན་གྱི་དེ་ཐོབ་ཡས་ཅིག་ག་རེ་ཟེར་དགོས་རེད། མི་སེར་ལག་ཁྱེར་ཐོབ་ཡས་ཀྱི་དེ་འདྲས་ཀྱི་ཆ་རྐྱེན་ཅིག་ཡོད་དུས་སྒང་དེའི་ཐོག་ནས་ཨ་ནི་མི་སེར་ལག་ཁྱེར་ཞུ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡ་ད་རྒྱ་གར་གཞུང་གིས་ཨ་ནི་ཆ་རྐྱེན་བཞི་ཅིག་བཏོན་གནང་ཡོད་རེད། འདི་ནང་ནས་དང་པོ་འདི་ལ་ཡ། ཨ་ནི་ད་འདི་འདྲའི་ཞུ་མཁན་གྱི་ཨ་ནི་སུ་བྱུང་པ་ཡིན་ནའི་ཨ་ནི་དེ་གས་ཀྱི་ཐོག་མ་དེ་ལ་ཡ། སོ་སོས་ཀྱི་ཨ་ནི་རྒྱ་གར་ནང་ལ་གནས་སྡོད་ཆོག་པའི་གི་ད་ལྟ་བར་གྱི་ཨ་ནི་སྐྱབས་བཅོལ་གྱི་RC ལག་འཁྱེར་དེ་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཕྱི་སྐྱོད་དང་ཐོངས་མཆན་གྱི་ད་ལྟ་ད་ཕྱག་དེབ་གསལ་པོ་ཅིག་ཡོད་རེད། ང་ཚོ་IEC འདི་གཉིས་དེ་ཡ་ཕྱིར་བསྡུ་གནང་དགོས་རེད་ཟེར་ནས་ད་དོན་ཚན་དང་པོ་དེ་འདི་རེད། དེ་ནས་གཉིས་པ་དེ་ལ་ཡ་ཨ་ནི་ད་རྒྱ་གར་གཞུང་ནས་ཡ་རྒྱ་གར་གྱི་ནང་ལ་ཡ་ད་བོད་མི་སྐྱབས་བཅོལ་བ་ལ་ཡ་དམིགས་བྱས་ཨ་ནི་ཆེད་འཛུགས་ཀྱི་གཞིས་ཆགས་ཁག་གི་ནང་ལ་ཡ་ཨ་ནི་སྡོད་མཁན་མིན་པའི་གི་ཨ་ནི་འདི་འདྲས་ཅིག་དགོས་ཀྱི་རེད་ཟེར་ནས་འདི་འདྲས་ཀྱི་ཆ་རྐྱེན་གཉིས་པ་ཞིག་འདུག་བཏོན་ཤག་ཨ་ནི་གསུམ་པ་འདི་ཨ་ནི་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས། CTA ཟེར་གྱི་རེད་པ། Central Tibetan Administration ད་ཨིན་སྐད་ལ་ཞུས་པ་ཡིན་ན། འོ་འདི་ནས་ཨ་ནི་ད་མཐུན་རྐྱེན་དང་དེ་འདྲའི་རོགས་རམ་དེ་འདྲའི་ཨ་ནི་ཞུ་གི་མེད་ཟེར་བྱས་བྱས། ཨ་ནི་འདིའི་གི་སོ་སོས་ཀྱི་ངོས་ལེན་གྱི་ཨ་ནི་ཡིག་ཐོག་ཤོག་གུ་སྒང་ལ་བྲིས་བྱས་དེ་འདྲས་ཅིག་ཡར་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བཞི་པ་འདི་ཨ་ནི་བོད་མི་བཙན་བྱོལ་བ་ལ་ཡ་ཨ་ནི་དམིགས་བྱས་ཨ་ནི་གཅིག་རྒྱ་གར་གཞུང་གི་རེད། ད་ག་ནང་བཞིན་གྱི་ཨ་ནི་རོགས་རམ་དང་མཐུན་རྐྱེན་ཐོབ་ཐང་ག་རེ་ཨ་ནི་དེ་སྔ་ཕུལ་བཞག་པ་དང་ཨ་ནི་ད་ཆ་ཕུལ་གྱི་ཡོད་པ་ཡིན་ན་དེ་གས་དེ་ཨ་ནི་ཞུ་གི་མེད་ཟེར་བྱས་བྱས། ཨ་ནི་ཞུ་གི་མེད་ཟེར་བྱས་བྱས་ཨ་འདུག་ཟེར་ནས་ཡང་ཡིག་ཆ་གཅིག་འདུག་སེ་ཡར་ཕུལ་དགོས་ཀྱི་འདུག་འདི་འདྲས་བྱས་བྱས་ད་ཆ་རྐྱེན་འདྲ་བོ་བཞི་ཅིག་འདུག་སེ་མར་ཨ་ནི་རྒྱ་གར་གཞུང་གིས་བཏོན་གནང་འདུག་ཨ་ནི་འདི་ཁ་ཚིག་མི་གས་དེ་འདྲས་གསར་པ། ད་གསར་དུ་མི་སྦེང་ལོར་ཁུལ་ལ་ཡ་དེ་འདྲས་ཀྱི་ད་ལག་དེབ་ལེན་ག་འགྲོ་མཁན་དེ་འདྲས་ལ་ཡ་ཨ་ནི་འདུག་སེ་བྱས་མར་གནང་བཞག་བྱས་ཙང་འདི་ང་ཚོས་ཀྱི་འདུག་སེ་བྱས་ནས་བྱས་པ་རེད། ཨ་ནི་འདི་ད་རྒྱ་གར་གཞུང་རང་གི་ཨ་ནི་བཀའ་ཡིན་པ་ལ་ཡ་ཨ་ནི་ང་ཚོའི་གི་ངོས་ནས་ཡ་བོད་མི་སྒྲིག་འཛུགས་ངོས་ནས་ཡ་ངོས་ལེན་ཞུ་གི་ཡོད་ཟེར་དེ་ཞུ་གི་ཡོད། ལགས་སོ། དེ་ནས་ད་ལྟ་འདི་རྒྱ་གར་གྱི་The Political India ཟེར་འདི་ད་འདི་དྲ་རྒྱ་འདི་ནང་དོན་དག་འདི་ག་རང་འཁོད་པའི་འདི་རྩོམ་རིང་པོ་ཅིག་འདུག་རྩོམ་དེ་ནང་ཡིན་པ་ཡིན་ན་ད་རྒྱ་གར་གཞུང་གིས་ཅིག་50ཐམ་པ་ནས་87བར་དུ་གི་དེ་རྒྱ་གར་བོད་པ་བཙན་བྱོལ་བ་ཚོས་རྒྱ་གར་གྱི་དེ་པ་སེ་དེ་ལེན་པ་ཡིན་ན་ཁོང་ཚོ་ཐོབ་ཐང་ཡོད་རེད་ཟེར། འདི་ནང་བོད་པ་85ཙམ་ནང་རྦད་དེ་དེ་ནང་ཚུད་ཀྱི་འདུག་དེ་ཟེར་གྱི་འདུག་དེ་ཡིན་དུས་ཅིག་ད་ལྟ་ཕན་ཆད་ལ་ཅིག་བོད་པ་བཙན་བྱོལ་བའི་ནང་ན་རྒྱ་གར་སྤྱི་དམངས་ཀྱི་ཅིག་ཕྱི་སྐྱོད་ལག་ཁྱེར་ལེན་མཁན་ག་ཅིག་ད་རོབ་ཙམ་བྱས་ན་ག་ཚོད་བྱུང་ཡོད་རེད། དེ་ལེན་མཁན་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ལངས་ཕྱོགས་ར་མ་སོང་ན་ག་རེ་ག་རེ་འཛིན་གྱི་ཡོད་རེད། ད་ད་ལྟ་རྡོ་རྗེ་ལགས་འདི་འདྲས་རེད། ད་ད་ལྟ་བར་ལ་ཡ་རྒྱ་གར་གྱི་ཨ་ནི་ད་ད་ལྟ་གི་མི་སེར་གྱི་ལག་ཁྱེར་ཞུས་བྱས་ཡོད་བསྡད་མཁན་འདི་རྒྱ་གར་ནང་ལ་ཡ་ཞེ་པོ་ཅིག་མང་པོ་ག་གེ་མ་རེད། ཨ་ནི་ཕྱིས་སུ་ད་ལྟ་རྒྱ་གར་གྱི་ད་གིན་ཁྲིམས་གཞི་གི་ཁྲིམས་ཀྱི་ཆ་རྐྱེན་དེའི་གི་འོག་ནས་ཡ་ཨ་ནི་ད་ཞུས་བསྡད་མཁན་གྱི་ད་དེ་འདྲས་ཀྱི་ཁག་ཅིག་བྱུང་བསྡད་ཡོད་རེད། ད་འདི་ཚོ་ད་ལྟའི་ཆ་ལ་ཡ་ཉུང་ཤས་འདྲ་བོ་རེད། ད་ཡིན་ནའི་ཁ་སང་ཉེ་བའི་ཆ་ལ་ཡ་ད་ལྟ་འདི་གྱད་འདི་ཞུ་སྤྲོད་བྱེད་དགོས་བྱས་ཆོག་གི་རེད་ཟེར་བྱས་ཨ་ནི་རྒྱ་གར་དབུས་ཕྱི་སྲིད་ལས་ཁུངས་ནས་མར་ཨ་ནི་ས་གནས་ཀྱི་ད་ལྟ་ང་ཚོའི་གི་ཕྱིར་སྐྱོད་ཀྱི་ལག་འཁྱེར་དང་ད་ག་ནང་བཞིན་གྱི་ཐོངས་མཆན་གནང་མཁན་གྱི་སྡེ་ཚན་ལ་ཡ་མར་བཀོད་ཁྱབ་ཅིག་གནང་ཡོད་རེད། ད་འདིའི་གི་གནས་སྟངས་ཀྱི་ཆ་ནས་ཡ་ཨ་ནི་མ་འོངས་པ་ལ་ཡ་ད་འདི་འདྲས་ཀྱི་ཅིག་རིམ་པས་འདྲ་བོ་དེ་འདྲས་ད་ཡོང་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། ད་ལྟའི་ཆ་ལ་ཡ་ང་ཚོའི་གི་ཧ་གོ་ཚོད་ལ་ཡ་ད་ཅིག་ལྡི་ལི་དོན་གཅོད་དང་དེ་ཚོ་བརྒྱུད་ནས་ཡ་ཧ་གོ་ཚོད་ལ་ཡ་ཅིག་ད་དུ་བ་ལ་མི་ད་ལྟ་ཞུ་མཁན་གྱི་དེ་འདྲས་རྒྱ་གར་གྱི་ད་ལྟ་ཕྱི་སྲིད་ལས་ཁུངས་དང་དེ་ཚོ་ལ་ཡ་ཨ་ནི་ཐོ་འབྱོར་བསྡད་པ་དང་དེ་ཚོ་ཕལ་ཆེར་40་50་ཅིག་དེ་འདྲས་ཅིག་ཡོད་ས་རེད། ད་ཡིན་ནའི་དེའི་སྒང་ལ་ཡ་འཕར་སྲིད་པ་རེད་པ། གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་དུས་ཁོང་ཚོའི་གི་ད་བོད་པ་བརྒྱ་ཆ་དཔེར་ན་85་ཙམ་ཨ་ནི་དེ་རྒྱ་གར་གྱི་མི་སེར། གལ་སྲིད་འདི་ཁྲིམས་གཞི་འདིའི་འོག་ནས་ཡ་ཨ་ནི་བོད་མི་ཚོ་གིས་འདི་ལེན་པ་ཡིན་ན། རྒྱ་གར་མི་སེར་གྱི་ལག་འཁྱེར་འདི་ལེན་པ་ཡིན་ན་ཨ་ནི་བརྒྱ་ཆ་ད་ག་ཚོད་ཅིག་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཡ་ཨ་ནི་རྒྱ་གར་མི་སེར་ཆགས་འགྲོ་གི་རེད་གསུང་ཡས་འདི་འདི་རྒྱུ་མཚན་མེད་པ་གང་ཡང་མ་རེད། ག་རེ་ཟེར་དུས་སྒང་ལ་ཡ་ང་ཚོ་བརྩིས་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་སླེབས་ཡ་དེ་59་ལ་སླེབས་ཡོད་རེད། ཨ་ནི་དེ་ནས་ཡ་བརྩིས་བྱས་ད་87། ཟླ་བ་7་པ་བར་དེ་ལ་ཡ་འདུག་བརྩིས་ཡོང་པ་ཡིན་ན་ད་དེའི་ནང་ལ་ཡ་ད་59་ནས་བྱས་ནས་87་ཟླ་བ་7་པ་བར་ལ་ཡ་ཨ་ནི་སྐྱེས་བསྡད་པའི་གི་ད་ང་རང་ཚོ་བོད་མི་སྐྱབས་བཅོལ་བའི་གི་ཕྲུ་གུ་འདི་གྱད་དེ་ཚང་མ་དེའི་ནང་ལ་ཡ་ཚུད་ཀྱི་ཡོད་རེད། ཨ་ནི་དེ་ཚོའི་གྲས་དེ་ད་དེང་སང་གཞོན་སྐྱེས་དང་དར་མ་ད་ལོ་འདུག་ངས་ཚོད་དཔག་འདྲ་བོ་བྱས་ཡོང་དུས་ལོ་30་ནས་ད་50་ང་གྲངས་ཀྱི་བར་དུ་ལ་ཡ་ཨ་ནི་འདི་ཆགས་བསྡད་ཀྱི་འདུག་ཨ་ནི་འདི་གྱད་འདི་གལ་ཏེ་རྒྱ་གར་གྱི་མི་སེར་ཞུས་པ་ཡིན་ན་ཨ་ནི་དེ་ནས་རང་བཞིན་གྱིས་ཁོང་ཚོའི་གི་ཨ་ནི་ཨ་བ་ཚོ་སྤུ་གུ་འདི་ཚོ་རང་བཞིན་གྱིས་ཨ་ནི་རྒྱ་གར་གྱི་མི་སེར་ཆགས་འགྲོ་ཡས་ཀྱི་དེ་འདྲས་ཅིག་ཡོད་དུས་སྒང་ལ་དེ་འདྲས་ཀྱི་གནས་སྟངས་ཀྱི་ཆ་ནས་ཡ་ད་ང་ཚོ་བོད་པའི་སྤྱི་ཚོགས་འདི་མི་ཐོག་འདི་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ད་ང་ཚོ་59འི་སྐབས་ལ་ཡ་ཕེབས་མཁན་གྱི་མི་ཐོག་དང་པོའི་གི་རིགས་འདི་གྱད་ད་ཧ་ལམ་ཕལ་ཆེར་གཞིས་ཆགས་དང་ག་ས་ག་ནས་མང་ཆེ་འདི་ད་རྫོགས་འགྲོ་གི་ཡོད་རེད། སྐབས་དེ་དུས་སྒང་སླེབས་བསྡད་མཁན་འདི་གི་ནང་ནས་ཡ་ད་ལྷག་ཡོད་པ་ཡིན་ན་བརྒྱ་ཆ་20་ཙམ་ལྷག་ཡོད་འགྲོ། དེ་འདྲས་ཅིག་མ་གཏོགས་མང་ཆེ་འདི་ཨ་ནི་ད་འདས་གྲོངས་ཕྱིན་པ་དང་དེ་འདྲས་བྱས་ནས་རྫོགས་ཚར་བ་རེད། ད་འདིའི་མཚམས་ནས་མི་ཐོག་གཉིས་པ་འདི་ད་ད་ལྟ་དཔེར་ན་ངའི་གི་མི་ཐོག་དེ་གྱད་དེ་རེད་བསྡད་ཡོད་རེད། ད་འདི་གྱད་དེ་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། 60 70 80་ད་འདི་བ་ལ་ཡ་སླེབས་བསྡད་ཡོད་རེད། ལ་རྒྱའི་ཉི་མ་འདྲ་བོ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོའི་མི་ཐོག་དེ་བརྗེ་པོ་ཞེ་པོ་ཅིག་འདུག་ཟེར་ནས་ད་ཐེབས་འགྲོ་གི་ཡོད་དུས་སྒང་ལ་ད་མི་ཐོག་གསུམ་པ་འདི་གྱད་དེ་ད་ལྟ་འདི་རྒྱ་གར་གྱི་ང་ཚོའི་གི་ད་མི་སེར་ལག་འཁྱེར་ཞུ་ཡས་གི་ཐོབ་ཐང་ཡོད་མཁན་གྱི་འདིའི་གྲས་ལ་ཡ་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོའི་ལངས་ཕྱོགས་དེ་ག་རེ་ཟེར་དུས་ང་ཚོ་ཐོག་མར་59་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་ཁྲིད་པའི་གི་ཨ་ནི་ང་ཚོ་བོད་མི་འབུམ་གཅིག་མན་ཙམ་ཅིག་ད་གང་ལྟར་ཁྲི་བརྒྱད་ཙམ་ཞིག་ཟེར་གྱི་ཡོད་རེད། ནམ་རྒྱུན་ཨ་ནི་འདི་འདྲ་ཅིག་རྒྱ་གར་ནང་ལ་ཡ་བཙན་བྱོལ་འབྱོར་ཡོད་རེད། ཨ་ནི་འདི་འབྱོར་ཡོང་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་སྐབས་དེ་དུས་སྒང་ལ་བོད་གཞུང་དགའ་ལྡན་ཕོ་བྲང་ད་རྒྱ་གར་ནང་ལ་ཡ་འདི་བྱས་བྱས་ཨ་ནི་སླར་གསོ་བྱས་འདི་འདྲ་བྱས་བྱས་གང་ལྟར་འདིའི་གི་ཐོག་ནས་ཡ་ང་ཚོས་གི་དམིགས་ཡུལ་ངེས་ཅན་ཅིག་བཟུང་བྱས་དེ་དུས་སྒང་ལ་ཡ་ཨ་ནི་རྒྱ་གར་ནང་ལ་བཙན་བྱོལ་ལ་ཡ་ཕེབས་ཡོད་རེད། འདི་ཕེབས་པ་གཞི་བཟུང་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ལ་ཡ་དཔེ་སློབ་གྲྭ་ལོགས་སུ་བཙུགས་ཡས། བོད་མི་ཚོ་ལ་ཡ་ཨ་ནི་འཚོ་བའི་གི་རྟེན་གཞི་ལ་ཡ་གཞིས་ཆགས་ལོགས་སུ་བཙུགས་ཡས། དེ་ཚོ་ཚང་མ་ལོ་སྐྱབས་བཅོལ་གཞན་པ་དང་མ་འདྲ་བའི་རྒྱ་གར་གཞུང་གི་ཞེ་པོ་ཅིག་ཨ་ནི་བཀའ་དྲིན་ཆེན་པོ་བྱས་ནས་དགོངས་བཞེས་གནང་ཡོད་རེད། ད་འདི་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ད་ད་ལྟ་ང་ཚོའི་གི་ཐོག་མའི་གི་ང་རང་ཚོ་གི་རིང་ནས་སྙིང་དུ་བརྣག་པའི་གི་ཨ་ནི་འདོད་དོན་ཟེར་ནས་རེད། ད་ང་ཚོའི་བོད་མི་གི་བདེན་མཐའ་དེ་ད་ལྟ་གསལ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་མ་འོངས་པ་ལ་ཡ་ང་ཚོའི་གི་བོད་མི་བདེན་མཐའ་གསལ་ཡ་ལ་ཡ་འཐབ་རྩོད་འདི་མུ་མཐུད་ཀྱང་ང་ཚོ་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་གཞོན་པ་ཚོ་གི་ཐོག་ནས་ཡ་འདིའི་ཐོག་ལ་ཡ་ད་དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདི་ལགས་སོ། ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ངོས་ནས་འདི་ཚོར་གྱི་ཡོད། ལགས་སོ། ད་ག་ནང་བཞིན་གྱི་ལགས་སོ། ད་ང་ཚོ་རིམ་པས་རིམ་པས་དེ་ནས་མར་ཡོང་གི་ཡིན། སྟོབས་རྒྱལ་ལགས། ང་ཚོ་དེ་རིམ་པས་རིམ་པས་མར་ཡོང་གི་ཡིན། ལགས་སོ། ལགས་སོ། སྤྱིར་བཏང་རྒྱ་གར་དུ་ཡོད་པའི་བོད་པ་བཙན་བྱོལ་བའི་གྲས་སུ་རྒྱ་གར་སྤྱི་དམངས་ཀྱི་ཕྱིར་སྐྱོད་ལག་ཁྱེར་ལེན་མཁན་མང་པོ་ཡོད་རུང་ཡོངས་གྲགས་སུ་ཁྲིམས་གཏུག་གི་ལམ་ནས་རྒྱ་གར་སྤྱི་དམངས་ཀྱི་ཐོབ་ཐང་ལེན་མཁན་དང་པོ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་པ་དང་། 2013་ལོའི་ཕྱི་ཟླ་9་པའི་ཚེས་4་ཉིན་ང་ཚོས་རྣམ་རྒྱལ་སྒྲོལ་དཀར་ལགས་སུ་རྒྱ་གར་སྤྱི་དམངས་ཀྱི་ལག་ཁྱེར་ལེན་དགོས་དོན་སོགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ངའི་རྒྱ་གར་ མི་སེར་ཞུ་བའི་ཐད་ལ་མི་མང་པོ་ཞིག་དྲི་བ་ཞེ་པོ་སླེབས་འདུག་ང་རང་འདྲ་བོ་ཆ་བཞག་ན་ཨ་ནི་དང་པོ་རྒྱ་གར་རྩ་ཁྲིམས་ཀྱི་གཞི་བཟུང་། རྩ་ཁྲིམས་ལ་གསལ་བ་གཞི་བཟུང་གི་ཨ་ནི་ཁྱེད་རང་གལ་ཏེ་རྒྱ་གར་སྐྱེས་པ་ཡིན་ན་རྒྱ་གར་མི་སེར་རེད་ཟེར་རྒྱ་གར་རྩ་ཁྲིམས་ལ་གསལ་བ་ཞིག་རེད་བ། བྱས་ཙང་ངེད་ཀྱི་སྔོན་མ་2007གྱི་ཟླ་མཇུག་ལ་ཡ་ཨ་ནི་རྒྱ་གར་པཱ་སི་པོར་ལས་ཁུངས་ལ་ངས་དང་པོ་པཱ་སི་པོར་ཞུས་པ་ཡིན། ག་རེ་བྱས་ནས་ཞུས་པ་ན་རྒྱ་གར་མི་སེར་ཡིན་པས་ན་མི་སེར་གཅིག་གི་ཐོབ་ཐང་གཅིག་པཱ་སི་པོར་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་གཞི་བཟུང་ངས་ཞུ་དུས་ཁོ་རང་ཚོ་ང་དེ་ཡ་དགག་བྱ་བྱས་བྱས། ཁྱེད་རང་རྒྱ་གར་སྐྱབས་བཅོལ་བ་ཞིག་རེད་ཤག་དེ་ནང་བཞིན་ཁྱེད་རང་ཕ་མ་གཉིས་ཡས་ཨ་ནི་བོད་ནས་ཕེབས་པའི་སྐྱབས་བཅོལ་བ་ཞིག་རེད་ས་རེད་འདུག་ཟེར་བ། བྱས་ཙང་ཁྱེད་རང་ཨ་ནི་རྒྱ་གར་མི་སེར་གྱི་ཐོབ་ཐང་ཡོད་མ་རེད་ཅེས་བཀའ་གནང་སོང་རེད་བ། ཨ་ནི་འདི་དུས་ངས་ཁོ་རང་ཚོ་དྲི་བ་ཞུ་རྒྱུ་བྱུང་། ཨ་ནི་བཀའ་འདྲི་ཡང་སེ་ཞུས་པ་ཡིན་རེད་བ། རྒྱུ་མཚན་ག་རེ་སྒང་ལ་ཡིན་མིན་ན་ཁྱེད་རང་རྒྱ་གར་རྩ་ཁྲིམས་ནང་གསལ་འདུག་ཟེར་བ། ད་གང་ལྟར་མཐའ་མ་དེ་ལ་ཁོ་རང་ཚོ་ང་སྤྲད་ཡོད་མ་རེད། བྱས་ཙང་ང་རང་ང་ཁྲིམས་རྩོད་པ་རྩར་བཅར་བྱས་ཨ་ནི་ངའི་གནས་ཚུལ་ཚང་མ་ཞུས་པ་ཡིན་རེད་བ། ཁོ་རང་གིས་ཨ་ནི་ངེད་ཀྱི་ཀེ་སི་དེ་བཞེས་ཀྱི་ཐུགས་ཐག་ཆོད་སོང་། དེ་ནང་བཞིན་ངའི་ཨ་མ་ལགས་ང་ལ་ད་ཆ་རྐྱེན་ཐོག་རོགས་རམ་གནང་གི་ཨ་ནི་ང་ལ་ཕྱག་རོགས་གནང་གི་ཅེས་གསུང་གི་འདུག་རེད་བ། བྱས་ཙང་ཨ་ནི་ང་ཚོའི་གི་དང་པོ་འགོ་བཙུགས་དུས་པཱ་སི་པོར་ལས་ཁུངས་མཉམ་པོ་ཨ་ནི་ལོ་གཅིག་རིང་ང་ལ་ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཕྱག་ཡིག་ཡང་སེ་ཕར་ཚུར་ཕུལ་རེས་བྱུང་རེད་བ། དེ་དུས་ཁོ་རང་ཚོ་ལ་ད་བཀའ་འདྲི་ཞུ་རེས་བྱེད་དུས་མཐའ་མ་དེར་ཁོ་རང་ཚོ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ང་ཚོའི་གི་ད་རྣམ་རྒྱལ་སྒྲོལ་དཀར་ལ་རྒྱ་གར་གྱི་པཱ་སི་པོར་སྤྲད་མ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོའི་ཕྱི་སྲིད་ལས་ཁུངས་ཀྱི་འདི་བཀའ་རེད། འདི་གཞི་བཟུང་ཁོ་རང་ཚོ་ཨ་ནི་ལག་ལེན་བསྟར་བ་ཅིག་བཀའ་གནང་དུས་ཨ་ནི་མཐའ་མ་དེ་ལ་ཡ་ང་ཚོས་རྒྱ་གར་ལྡི་ལི་ཧའི་ཀོར་ནང་ལོགས་ལ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་མཉམ་པོ་ཨ་ནི་ཀེ་སི་ཐུག་པ་རེད་རེད་བ། ཨ་ནི་མཐའ་མ་དེ་ལ་ཡ་2010གི་ཕྱི་ཟླ་12ཚེས་22ལ་ཡ་ཨ་ནི་ལྡི་ལི་ཧའི་ཀོར་གྱིས་བཀའ་གནང་བ་རེད། རྣམ་རྒྱལ་སྒྲོལ་དཀར་མོ་རང་རྒྱ་གར་སྐྱེས་པ་རེད། བྱས་ཙང་འདིའི་གཞི་བཟུང་རྒྱ་གར་རྩ་ཁྲིམས་ཀྱི་གཞི་བཟུང་མོ་རང་རྒྱ་གར་མི་སེར་ཞིག་རེད་ཅེས་ཨ་ནི་དེ་དུས་བཀའ་གནང་བ་རེད། ངས་ད་ལྟ་བསམ་བློ་བཏང་དུས་ད་ལོ་གསུམ་འགྲོ་ཚར་བ་རེད། ད་རིང་བསམ་བློ་ད་ལྟ་ཆ་ནས་བསམ་བློ་བཏང་དུས་དངོས་གནས་རྒྱ་གར་རྩ་ཁྲིམས་འདི་དྲང་པོ་ཞེ་པོ་རེད་ཤག་ཟེར་བ། ང་ཚོ་རྒྱ་གར་ནང་བཞུགས་མཁན་བོད་པའི་མི་བོད་པ་རྣམ་པ་ཚོས་གལ་ཏེ་རྒྱ་གར་གྱི་རྩ་ཁྲིམས་ལ་བློས་བཀལ་དགོས་བྱུང་ན་བློས་བཀལ་རིན་ཐུབ་པ་ཞིག་འདུག་ཟེར་བྱས་ང་ད་ལྟའི་བསམ་བློ་དེ་འདྲ་འཁོར་མཁན་ཅིག་ཡིན། རྒྱ་གར་རྩ་ཁྲིམས་བཟོ་དུས་ནས་བྱས་ནས་གལ་ཏེ་ཁྱེད་རང་རྒྱ་གར་སྐྱེས་པ་ཡིན་ན་རྒྱ་གར་མི་སེར་རེད་ལབ་བྱས་གསལ་པོ་ཅིག་རེད་རེད་བ། དེ་ནང་བཞིན་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ལུང་པ་གཉིས་མི་སེར་བྱེད་ཆོག་གི་རེད། རེད་བ། གལ་ཏེ་ཁྱེད་རང་བོད་པ་ཡིན་པའི་འགན་འཁུར་ཞུས་བྱས་དཔྱ་ཁྲལ་ཏག་ཏག་ཕུལ་བ་ཡིན་ན་ལུང་པ་གཉིས་མི་སེར་བྱེད་ཆོག་གི་རེད་ཅེས་སྔོན་མ་ནས་གསལ་ཡོད་རེད་བ། འདི་དོ་བདག་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ང་ཚོ་བོད་པ་མང་པོ་ཅིག་སྔོན་མ་ནས་ཕྱི་རྒྱལ་ཕེབས་ཕེབས་རེད། དེ་དུས་འདི་ཐད་ལ་དྲི་བ་གལ་པོ་ཅིག་ཡོད་མ་རེད། ཡིན་ནའི་ལོ་གསུམ་སྔོན་ལ་ང་རྒྱ་གར་མི་སེར་ཆགས་དུས་ཡང་འདིའི་ཐད་ལ་མི་མང་ནང་ལོགས་ལ་དགག་བྱ་བཟོ་རོགས་ཞིག་དང་དྲི་བ་སླེབས་ཀྱི་འདུག་རེད་བ། ད་ང་རང་གི་ཉམས་མྱོང་གི་དཔེ་བརྗོད་ཞུ་དགོས་ན་སྔོན་མ་བཀའ་སྤྱི་གཉིས་ཀྱི་འོས་བསྡུ་སྐབས་སུ་ད་ང་བོད་མི་ཞིག་ཡིན་པའི་འགན་འཁྱེར་བྱས་ང་རང་གི་འོས་ཤོག་བླུག་པ་བཅར་བ་ཡིན་རེད་བ། དེ་དུས་ང་ལ་ག་རེ་གསུངས་པ་རེད་ཞུ་ན། ཁྱེད་རང་རྒྱ་གར་མི་སེར་ཡིན་ལབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་བོད་པའི་གི་བཀའ་སྤྱི་གཉིས་ཀྱི་འོས་བསྡུ་བླུག་ཡ་ཁྱེད་རང་ཐོབ་ཐང་ཡོད་མ་རེད་ཟེར་བྱས་ང་དེ་དུས་བཀག་སྡོམ་བྱས་སོང་རེད་བ། གལ་ཏེ་ང་ཚོའི་གི་འོས་གཞི་ལྷན་ཁང་གི་འོས་བསྡུ་ལྷན་ཁང་གི་བཀའ་མེད་པ་ཡིན་ན་ཁོ་རང་ཚོ་ང་ཏན་ཏན་འོས་ཤོག་བླུག་བཅུག་ཡོད་མ་རེད། ད་གང་ལྟར་འདི་ང་རང་གི་ཉམས་མྱོང་ཅིག་རེད་བ། ངའི་དོ་བདག་གི་བསམ་པ། གལ་ཏེ་ཁྱེད་རང་བོད་པ་ཡིན་པའི་ལ་རྒྱ། དེ་ནང་བཞིན་ཁྱེད་རང་གི་སེམས་ཤུགས་ལ་སྒེར་སེམས་དེ་ལ་རེད་བ། དེ་ལ་ལྷད་རྩ་བ་ཉིད་ནས་མེད་པ་ཡིན་ན། དེ་ནང་བཞིན་ཁྱེད་རང་གི་བོད་མི་ཡིན་པའི་འགན་གཙང་མ་ཞིག་འཁྱེར་གྱི་ཡོད་པ་ཡིན་ན། དེ་ལ་གལ་ཆེ་རྩ་བ་ཉིད་ནས་འཁྱེར་དགོས་ཀྱི་ཡོད་མ་རེད་བསམ་གྱི་འདུག་ཁྱེད་རང་ཤོག་བུ་ག་རེ་འཁྱེར། ལུང་པ་ག་རེ་གི་མི་སེར་འཁྱེར་འདི་ཁྱད་པར་ཅིག་བཟོ་གི་ཡོད་ན་བསམ་པའི་ང་ཀླད་པ་ནང་དྲི་བ་ཡོད། ད་དུང་ཡང་ཁྲིམས་གཏུག་གི་ལམ་ནས་རྒྱ་གར་སྤྱི་དམངས་ཀྱི་ཕྱིར་སྐྱོད་ལག་ཁྱེར་ལེན་མཁན་ཨང་གཉིས་པ་དེ་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་པ་བློ་བཟང་དབང་རྒྱལ་ལགས་ཡིན་པ་དང་། 2016གི་ཕྱི་ཟླ་5པའི་ཚེས་20ཉིན་ང་ཚོས་བློ་བཟང་དབང་རྒྱལ་ལགས་སུ་རྒྱ་གར་སྤྱི་དམངས་ཀྱི་ཕྱིར་སྐྱོད་ལག་ཁྱེར་ལེན་དགོས་དོན་དང་དེའི་དགེ་སྐྱོན་སོགས་ལ་བཅར་འདྲི་ཞུས་པ་བཅས་གཟིགས་རོགས་གནང་། ད་ད་ལྟའི་གནས་བབ་ལ་ག་རེ་ཟེར་ན། ང་ཚོ་ད་ལྟ་རྒྱ་གར་གཞུང་གིས་གནང་བའིRC་ལབ་ཡ་དེ་རྒྱ་གར་ནང་ལ་བསྡད་ཆོག་པའི་ལག་ཁྱེར་དེ་རེད། འདི་འཁྱེར་ནས་བསྡད་བསྡད་ཀྱི་ཡོད་རེད། འདི་འཁྱེར་ནས་བསྡད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བའི་སྐབས་སུ་དེབ་སེར་པོ་དེ། འོ་འདི་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། ད་འདི་གཉིས་ཆ་ག་རེ་རེད་ཤག་ཟེར་ན། ང་རང་སྒེར་གྱི་བསམ་ཚུལ་ལ་ག་རེ་རེད་ཤག་ཟེར་ན། ང་ཚོ་བཅིངས་བཞག་པ་ཅིག་ང་རང་དེ་འདྲ་ཚོར་གྱི་འདུག་ཡང་མི་གཞན་པ་དེ་འདྲ་ཚོར་གྱི་ཡོད་མེད་གང་ཤེས། འདུག་བཅིངས་བཞག་པ་ཅིག་ངས་འདུག་ཚོར་གྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཁྲིམས་ཀྱི་གཞི་བཟུང་གི་གང་ལྟར་ད་1950ཕྱི་ཟླ་དང་པོའི་ཚེས་26ནས། 1987ཕྱི་ཟླ་7པའི་ཚེས་1བར་དུ་རྒྱ་གར་ནང་སུ་སྐྱེས་པ་ཡིན་ནའི་དེ་རྒྱ་གར་གྱི་མི་སེར་རེད་ལབ་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ང་ཚོ་རྒྱ་གར་གྱི་མི་སེར་ཡིན་པ་ཡིན་གྱི་ཡིན་གྱི་ལ། ཡང་འདི་དཀའ་ངལ་ཡོད་པའི་དེབ་དེ་འདྲ་འཁྱེར་བྱས། ག་ཞུ་རེད། ཁོ་རང་ཚོ་གི་ད་གསོལ་རས་གནང་བའི་ཡིག་ཆ་དེ་འདྲ་འཁྱེར་ནས་ང་ཚོ་ལས་ཀ་བྱེད་ཡ་དེ། ག་ཞུ་རེད། ང་རང་མི་ཚེ་ནང་ལ་དཀའ་ངལ་ཅིག་མཐོང་བྱས། ཨ་ནི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ཆེད་དུ་ནི་ཁོ་རང་ཚོ་ཁྲིམས་གཞི་བཟུང་ག་རེ་ཡོད་པ་དེ་ང་གསོལ་རས་གནང་རོགས་གནང་ལབ་ནི། ཨ་ནི་སྤྱིར་བཏང་ནི་ངས་ཞུས་ཡོད་རེད། དེ་ནི་ཁོ་རང་ཚོ་དེ་ད་ལྟ་འོས་ཤོག་བླུག་ཡག་གི་ང་ཐོབ་ཐང་དེ་སྤྲད་སོང་། དེ་རྒྱ་གར་གཞུང་ནས་གསོལ་རས་གནང་ཡོད་རེད། དེ་བྱས་ད་ད་ལྟ་ཕྱི་སྐྱོད་ཀྱི་ད་ལྟ་པ་སི་པོར་ཊི་ཡོད་རེད་བ། དེ་ཁོ་རང་ཚོ་གསོལ་རས་གནང་གི་མི་འདུག་བ། དེ་གནང་གི་མེད་དུས་ཙམ་པ་ལ་ད་དེ་མི་སེར་ཡིན་གྱི་ཡིན་གྱི་ལ་དེ་གནང་གི་མི་འདུག་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་གནང་སོང་། ཨ་ནི་ཡང་ཕྱི་སྐྱོད་ཀྱི་ད་ལྟ་དེ་པ་སི་པོར་ཊི་དེ་གནང་གི་མི་འདུག་ཨ་ནི་དེ་ཐུགས་རྗེ་གཟིགས། ཨ་ནི་ཁོ་རང་ཚོ་ལ་འདུག་ཞེས་ཞུ་རོགས་གནང་། འདི་ག་རེ་བྱས་ན་རྒྱ་གར་ཁྲིམས་གཞི་བཟུང་བཞིན་ཐོབ་ཐང་འདུག་ལ། འདི་ཁྲིམས་དེ་འདི་རེད། ད་ད་ལྟ་ཞུ་གཏུག་བྱས་དེ་འདི་རེད། འདི་བྱས་ཙང་སྤྱི་དམངས་གཏུག་བཤེར་ལབ་དེ་རེད། ཨིན་ཇི་ནང་ལ་ཞུས་པར་བྱས་ན་Public Interest Litigation། ད་ང་དང་འདྲ་བ་ང་ནང་བཞིན་གྱི་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་འདི་ཞུ་མཁན་མང་པོ་ཡོད་རེད། ཨ་ནི་ཁག་ཅིག་གིས་ཞུ་སྟངས་ཤེས་ཀྱི་མི་འདུག་ག་རེ་ཡིན་ཟེར་ན། འགྲོ་སོང་ཕོན་ཆེན་པོ་ཅིག་བཏང་། ཨ་ནི་སོ་སོ་དང་གཞུང་གི་རྒྱ་གར་གཞུང་གི་བར་ལ་ཆགས་བསྡད་དུས་ཙམ་པ་ལ། ཨ་ནི་སྤྱི་ཡོངས་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ངས་ཡང་འདི་སྡུག་ཅག་རེད་ཞུ་གི་མེད། ག་རེ་ཡིན་ཟེར་ན་ད་མི་གཅིག་གིས་ཁྲིམས་ལ་གཏུག་གི་ད་གཏུག་ཡག་གི་ལས་འགུལ་ཅིག་བརྩམས་ཚར་བའི་རྗེས་ལ་ད་མི་མང་པོ་ཅིག་འདི་འདྲའི་ཞུ་འདོད་ཡོད་རེད། མཁྱེན་གྱི་ཡོད་རེད། ཨ་ནི་འདི་སྤྱི་ཡོངས་ལ་ཕར་ཁྱབ་པ་ཅིག་བཟོས་བཞག་ན་ཨ་ནི་ཁོ་འདི་དགེ་མཚན་ཅིག་ཡོད་པ་ངས་མཐོང་གི་ཡོད་ཙང་། ཨ་ནི་ད་རིང་ང་རང་འདི་ག་ཞུ་རེད། སྤྱི་ཡོངས་ལ་ཁྱབ་པའི་ཨ་ནི་ད་ལྟའི་ག་ས་སྤྱི་དམངས་གཏུག་བཤེར་འདི་ག་ཞུ་རེད། ད་ལྟ་འདི་ཁྲིམས་གཏུག་བྱེད་དགོས་རྒྱུ་མཚན་འདུག་རེད་ཞུ་ཡིན། སྐྱབས་བཅོལ་ལག་འཁྱེར་འཁྱེར་ནས་བོད་པའི་གི་རྩ་དོན་ཡིན་ནའི་རེད། བོད་རྒྱལ་ཁབ་དང་མི་རིགས་ལ་དགའ་ཞེན་ཡིན་ནའི་རེད། འདི་RC་འཁྱེར་ནས་ཆེ་བ་ཡོང་ཡ་ཅིག་དང་པ་སི་པོར་ཊི་འཁྱེར་ནས་ཉུང་བ་ཡོང་ཡ་ཅིག་ག་འདྲས་ཡོང་གི་རེད། འདི་ངས་ཀྱི་དྲི་བ་ཕར་བསྐུར་ཡ་ཡིན། འདི་དྲི་བ་ལན་ད་ལྟ་དྲི་བ་འདི་རིགས་བཀོད་མཁན་འདི་ག་ལ། RC་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་ལ་སྐུར་འདེབས་ཞུ་མཁན། RC་འཁྱེར་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་མཁན། བོད་པའི་རྩ་དོན་ལ་མ་འགྲིག་མ་འཐུས་པ་བཟོ་མཁན། འདི་གས་འདི་ཨ་ནི་འགྲིག་གི་ཡོད་པ་རེད་པས། དེ་ག་འདྲས་རེད། RC་འཁྱེར་ནས་ཕྱག་ལས་དེ་འདྲ་གནང་གི་ཡོད་རེད། ད་པ་སི་པོར་ཊི་འཁྱེར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡིན་ནའི་རེད། པ་སི་པོར་ཊི་འཁྱེར་ནས་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། མཛད་གཙོ་རྣམ་པ་ནང་ལ་ཡོད་རེད། འདུག་སེ་ཡོངས་གྲགས་སུ་འདུག་སེ་ཞུ་བསྡད་ཀྱི་ཡོད་རེད། ཡོད་རེད། ཨ་ནི་འདི་གས་འདི་ནོར་འཁྲུལ་རེད་པས། ད་པ་སི་པོར་ཊི་འདི་འཁྱེར་ནས་འདི་གས་ནོར་འཁྲུལ་རེད་པས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཞུས། བོད་སྤྱི་ཚོགས་དཀྲུགས། ཨ་ནི་ང་རང་ཚོའི་རྩ་དོན་ལ་མ་འགྲིག་མ་ག་ཚོད་ཅིག་གནོད་སྐྱེལ་ཡག་གི་ལས་ཀ་བྱེད་བསྡད་མཁན་ཚོ་འགྲིག་གི་ཡོད་རེད་པས། ད་འདི་RC་གི་ཨ་ནི་དགེ་མཚན་ཡོད་པའི་གི་གནས་ཚུལ་ཅིག་རེད་པས། ཨ་ནི་དགོངས་པ་བཞེས་དང་། ད་ངས་འདི་ལ་གནད་དོན་གཉིས་སྐོར་ལ་ད་ལྟ་ཞུ་ཡས་ཆགས་སོང་། འདི་དང་པོ་དེ་ག་རེ་ཟེར་ན། རྒྱ་གར་གཞུང་གིས་RC་གནང་དགོས་ཡ་དེ། དང་པོ་ངས་འདི་རྒྱབ་ལྗོངས་འདི་ག་འདྲས་རེད། འདི་ངས་གསལ་བཤད་ཅིག་ཞུ་འདོད་བྱུང་། ལགས་སོ། དང་པོ་ཐོག་མར་བོད་ནས་གང་ལྟར་ད་ང་ཚོ་སྐྱབས་བཅོལ་བ་ཆགས་བཙན་བྱོལ་བ་ཆགས་བྱས་རྒྱ་གར་ནང་ཡོང་དུས་མི་རྒན་པས་ག་རེ་བསམ་པ་རེད། ད་འདི་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོའི་དུས་དོན་དག་འགྲུབ་ཀྱི་རེད། ཤུལ་ལ་ང་ཚོ་ལམ་སང་ཕར་བོད་ལོག་ཡ་གི་ཉི་མ་ཞིག་ཤར་གྱི་རེད། རྒྱུ་མཚན་འདི་ལ་བརྟེན་ནས་སྔོན་མ་ཡིན་ན་ཁང་པ་ཅིག་ནས་མི་གིས་མ་བརྒྱབ་པ་བྱས་བསྡད་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ང་ཚོ་མགྱོགས་པོ་ཕར་ལོག་མཁན་རེད། ད་ལོ་50ཕྱིན་ཚར་བའི་རྗེས་ལ་དེ་རིང་ཁ་སང་ཁང་པ་བརྒྱབ་སྟངས་ལ་གཟིགས་དང་། ཕར་ལོག་ཡ་གི་འཆར་གཞི་འདུག་པས། གཅིག་གཟིགས་དང་། ས་ཆ་ཨིན་ཆི་གཅིག་དོན་དག་ལ་མ་སེས་མ་སེས་བྱས་ནས་ཁོ་རང་ཚོ་ནང་ཁུལ་འཁྲུག་པ་བརྒྱབ་ནས། ད་ང་རང་ཚོ་ནང་ཁོ་རང་ཚོ་ལ་ནི་ང་རང་ཚོ་ནང་ཁུལ་དུ་འཁྲུག་པ་བརྒྱབ་ནས་བསྡད་ཀྱི་ཡོད་རེད། དེ་གི་ད་ག་རེ་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད། འདི་གཅིག་རེད། ད་ཕྱིས་སུ་དུས་ཚོད་འགྱུར་བ་ཕྱིན་ནས་ལོ་50གཞུག་ལ་ད་དཀའ་ངལ་རེད། ང་ཚོའི་དཀའ་ངལ་འདི་ང་ཚོའི་ག་ཞུ་རེད། འཐབ་རྩོད་ཁོ་རང་དཀའ་ངལ་སེལ་ཡ་གི་འཐབ་རྩོད་ཅིག་རེད་མ་གཞི་དཀའ་ངལ་འཁྱེར་ནས་བསྡད་ཡ་ལ་འདི་ང་ཚོའི་འཐབ་རྩོད་ག་ཡིན་མ་རེད་བ། བྱས་ཙང་དཀའ་ངལ་ཆུང་ཆུང་ཞིག་ནས་སེལ་ཐུབ་ན་ཁོ་ཡག་པོ་ཡག་ག་རེད་བ། བྱས་ཙང་ངས་ག་རེ་བསམ་གྱི་ཡོད་རེད། ད་ངས་གོང་དུ་ཞུས་ཡིན། RC་དང་དེབ་སེར་པོ་འདི་གིས་ང་ཚོ་བཅིངས་བཞག་བཞག་དཀའ་ངལ་འདུག་དཀའ་ངལ་དེ་སེལ་ན་ཁོ་དགེ་མཚན་རེད་མ་གཞི་འདི་ང་ཚོ་ག་ཞུ་རེད། ང་ཚོ་གྱོང་རག་ཡ་དང་དེ་འདྲས་ག་མཐོང་གི་མི་འདུག་འདི་གཅིག་རེད། ད་གཉིས་དེ་ནས་ད་ལྟ་ག་ཞུ་རེད། ཕྱི་རྒྱལ་ལ་ཁ་ཕར་ཚུར་ཕེབས། ཕྱི་རྒྱལ་ཁག་ལ་ནི་བོད་པ་མང་པོ་ཅིག་ད་རེས་ཁ་སང་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཕ་གི་ལ་སྐྱབས་བཅོལ་ཞུས་བྱས་གང་ལྟར་ཁ་ཤས་ཆང་ས་གི་ཐོག་ནས་རེད། ད་ཁ་ཤས་སྐྱག་རྫུན་བཤད་ནས་འགྲོ་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ངས་སྦས་དགོས་ས་གང་ཡང་མི་འདུག་སྐྱག་རྫུན་བཤད་ནས་ཕེབས་ཀྱི་ཡོད་རེད། སྒྲུང་སྣ་ཚོགས་བཟོ་གི་ཡོད་རེད། ད་ག་ནང་བཞིན་ཆང་ས་རྫུན་མ་བརྒྱབ་ནས་ཕེབས་ཀྱི་ཡོད་རེད། ད་དེ་ཚོ་ད་གནས་ཚུལ་ཁག་ཁག་རེད། ཡིན་ནའི་བོད་པ་མང་པོ་ཅིག་ཕན་པ་ཕྱི་རྒྱལ་དུ་བ་ཕེབས་བྱས་སྐྱབས་བཅོལ་ཞུ་གི་ཡོད་རེད། སྐྱབས་བཅོལ་ཞུས་ནས་སྐྱབས་བཅོལ་ག་ཚོད་ཕ་གིའི་གི་མི་ཕ་གིའི་ལུང་པ་སོ་སོའི་གི་མི་སེར་དེ་རག་འགྲོ་གི་ཡོད་རེད། ཨ་ནི་མི་སེར་རག་སོང་ན་ཕ་གིའི་གི་ད་གང་ལྟར་པ་སི་པོར་ཊི་དང་ཚང་མ་ཐོབ་ཐང་ཚང་མ་རག་གི་ཡོད་རེད་བ། བྱས་ཙང་འདིའི་ལམ་ཁ་འདི་སྔོན་མ་རང་ནས་ང་ཚོའི་བཅའ་ཁྲིམས་ནང་ལ་བཟོས་བཞག་ཡོད་རེད། དགོས་མཁོའི་དབང་གིས་གལ་སྲིད་ཨ་ནི་ལུང་པ་ད་གང་ལྟར་སོ་སོ་ག་པར་བཞུགས་ཀྱི་ཡོད་ནའི་ལུང་པ་དེའི་མི་སེར་བཞུགས་དགོས་འཁེལ་གྱི་ཡོད་ན་ཨ་ནི་བཞུགས་ཆོག་གི་ཡོད་ལབ་ནས་སྔོན་མ་ནས་དགོངས་པ་རྒྱ་ཆེན་པོའི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་འདུག་སེ་འགྲོ་སྟངས་འགྲོ་ལུགས་ཅིག་བཟོས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཕྱི་རྒྱལ་ལ་ཕེབས་དུས་ཙམ་པ་ལ་ཁོ་ལས་སླ་པོ་རེད་ཡོད་རེད། རྒྱ་གར་ནང་བཞིན་དཀའ་ངལ་ཡོད་མ་རེད། ད་རྒྱ་གར་ལ་ང་ཚོ་དེ་ཐོབ་ཐང་ཡོད་གི་ཡོད་གི་ལ་ད་ལྟ་ཁྲིམས་གཏུག་ད་ཁྲིམས་ཁང་ལ་འགྲོ་དགོས་འཁེལ་གི་ཡོད་རེད་བ། ཕྱི་རྒྱལ་དེ་ཡོད་མ་རེད། གལ་སྲིད་ཨ་ནི་ཁོ་རང་ཚོ་ཡིག་ཆ་དེ་ག་ཚང་དེ་ཏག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 ་དུས་ཚོད་དེ་ཏག་ཏག་ཚང་ཡོད་ན་ཁོ་ཞུས་ན་ཏག་ཙམ་རག་འགྲོ་གི་ཡོད་རེད་བ། ད་རྒྱ་གར་དེ་དཀའ་ངལ་ཡོད་ཙང་ཨ་ནི་འདུག་ལྷག་བསྡད་རེད་མ་གཞི་གཅིག་གི་ག་ཞུ་རེད་ཞུ་འདོད་མེད་པ་ད་དེ་འདྲས་ག་ཡེ་མ་རེད། ལགས་སོ། དང་པོ་དེ་ལ་ངས་ད་ལྟ་འདི་ཞུས་ག་ཞུ་རེད། རྒྱ་གར་མི་སེར་ལེན་དགོས་རེད་མ་རེད་ལབ་ཡ་དེ་RC་ཕར་ཙེ་ང་ཚོ་རྩིས་ཕུལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། དེ་སོ་སོ་སྒེར་གྱི་མཐོང་འདོད་རེད། བོད་གཞུང་ནས་འདི་བཀག་འགོག་ཡོད་མ་རེད། རྒྱ་གར་གཞུང་ནས་ཚང་མ་ཤོག་ཟེར་གྱི་ཡོད་མ་རེད། དེ་སོ་སོ་ལ་དཀའ་ངལ་མེད་ན་ཨ་ནི་མུ་མཐུད་ནས་RC་ཉར་བཞུགས་ན་འགྲིག་གི་ཡོད་རེད། འདི་དཀའ་ངལ་ག་ཡོད་མ་རེད། འདི་ཅིག་ཞུ་འདོད་བྱུང་། གཉིས་པ་ནི་ག་རེ་ཡིན་ག་རེ་ཞུ་འདོད་བྱུང་ཟེར་ན། བོད་པའི་རྩ་དོན་འདི་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་བོད་ལ་ལོག་མ་ལོག་སྐད་ཆ་མ་རེད། གང་ལྟར་གཞུག་མ་མ་འོངས་པ་ཨ་ནི་ག་ཞུ་རེད། བོད་པའི་གནད་དོན་འདི་གང་ལྟར་ད་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རང་བཙན་གྱི་ཐོག་ནས་གང་ལྟར་གང་ས་ཅི་ཐད་ནས་གལ་སྲིད་གནད་དོན་ང་ཚོས་གང་ལྟར་འདི་བོད་ཀྱི་ག་ཞུ་རེད། ང་ཚོའི་རྩ་དོན་དེ་ལ་རྒྱལ་ཁ་ཅིག་ཐོབ་སོང་ན། བཙན་བྱོལ་ལ་ཡོད་པའི་བོད་པ་འདི་གས་འདི་བོད་ལ་ལོག་མ་ལོག་གི་འབྲེལ་བ་ཁོ་རང་ཡོད་མ་རེད། བོད་པའི་གི་རྩ་དོན་འདི་གཙོ་བོ་འདི་ག་རེ་རེད་ཟེར་ན། བོད་ནང་ལ་ཡོད་པའི་བོད་མིའི་མངོན་འདོད་སྒྲུབ་ཡ་འདི་གལ་ཆེ་ཤོས་འདི་རེད། འདི་མཁྱེན་པ་གནང་དགོས་རེད། འདི་མཁྱེན་གི་འདི་གསལ་པོ་ཆགས་སོང་ན། ཨ་ནི་གཞུག་མ་ག་ཞུ་རེད། དབུ་མའི་ལམ་གྱི་ཐོག་ནས་ཕྱག་ལས་གནང་གི་ཡིན་ནའི་རེད། འདི་ག་ས་རང་བཙན་གྱི་ཐོག་ནས་ཕྱག་ལས་གནང་གི་ཡིན་ནའི་རེད། འདི་མ་ཡིན་པའི་ལམ་ཁ་གཞན་དག་ཡོད་སྲིད་ཀྱི་རེད། དེ་འདྲའི་ཐོག་ལ་ཕྱག་ལས་གནང་གི་ཁོ་རང་ཚོ་སོ་སོ་ཕྱག་ལས་གནང་གི་ཡིན་ནའི་རེད། RC་ཉར་ནས་ཁ་ཤས་ཕྱག་ལས་གནང་གི་ཡོད་མ་རེད། དེ་ད་སོ་སོ་སྒེར་གྱི་ཕྱག་ལས་གནང་བསྡད་མཁན་གཅིག་གིས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། པཱ་སི་པོར་ཡིན་ནའི་བོད་སྤྱི་པའི་དོན་དག་སྤྱི་པ་ལ་བསམ་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་བསམ་བློ་གཞན་པ་ག་ཞུ་རེད། ཞེ་པོ་ཞེ་པོ་ཅིག་མེད་ན་RC་ཉར་ནས་འདུག་བྱས། ཨ་ནི་ག་ཞུ་རེད། ཡ་ཟེར་མེད་རྒྱུ་ཚོར་བ་ཟེར་མེད་རྒྱུ་ཚོར་བ་མེད་པའི་ཐོག་ནས་འདུག་བྱས་བཞུགས་མཁན་མང་པོ་ཡོད་རེད། འདུག་ཞུ་ཡ་ཡིན། ལགས་སོ། སྟོབས་རྒྱལ་ལགས། ད་གོང་དུ་ང་ཚོ་བཅར་འདྲི་ཞུས་པ་དེ་ཆ་ཚང་དེ་བཅད་ཁྲ་དེ་འདྲ་མ་ཐུབ་པ་བྱས་ནས་ཆ་ཚང་ང་ཚོ་བསྟན་པ་ཡིན། དེ་འདི་ད་ཁོ་རང་ཚོ་ཅིག་སོ་སོའི་ངོས་ནས་ཅིག་རྒྱུ་མཚན་མང་པོ་ཅིག་བགྲངས་ཡོང་གི་འདུག་དེ་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ཅིག་ལན་འདེབས་འདྲ་མ་སོང་ན་ཅིག་ག་རེ་ག་རེ་ཡོད། ལགས། ད་གོང་དུ་ང་ཚོ་བསྟན་པ་མི་གཉིས་ཀྱི་དེ་ཁོ་རང་ཚོ་གི་ཅིག་རྒྱུ་མཚན་བགྲངས་ནས་སོ་སོ་གི་དེ་རྒྱ་གར་ཨ་ལས་ཧོ། དེ་ད་སོ་སོ་གི་རྒྱུ་མཚན་ཅིག་བགྲངས་པ་རེད། ད་དེ་ལ་ཅིག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་ཁོང་ཚོའི་རྒྱུ་མཚན་དེ་ལྟ་སྟངས་ག་འདྲ་ར་ཅིག་ཡོད། ད་ད་ལྟ་འདི་རེད། ད་ལྟ་ཁོ་རང་ཚོ་གཉིས་ཀྱིས་ད་ལྟ་གསུངས་བསྡད་ཡོད་རེད་པ། དེ་གས་འདི་རྒྱ་གར་གྱི་མི་ཁོ་བཅའ་ཁྲིམས་ཀྱི་ནང་ལ་ཡ། ཁྲིམས་གཞི་གཅིག་གི་འོག་ལ་ཡ་དེ་གའི་ཆ་རྐྱེན་དེ་ཡོད་བསྡད་པ་དེ་དེ་ཁོ་དངོས་ཡོད་གནས་ཚུལ་རེད། ཡོད་རེད། ཡོད་ཙང་ཨ་ནི་དེའི་རྗེས་ལ་ཡ་ཁྲིམས་གཏུག་བྱས་པ་ཡིན་ནའི་རེད། ཁག་ཅིག་ལ་དེ་སྔ་དེ་བ་ཁྲིམས་གཏུག་མ་བྱས་པའི་གི་ཡ་དེ་འདྲ་ཐོབ་པ་དེ་འདྲའི་ཏན་ཏན་ཡོད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་ཁོ་འདུག་སེ་བྱས་བྱུང་བ་རེད། ད་ཡིན་ནའི་ང་ཚོའི་གི་ངོས་ནས་ཡ་ག་རེ་ཞུ་གི་ཡོད་ཟེར་དུས་སྒང་ད་གིན་བློ་བཟང་དབང་རྒྱལ་ལགས་ཀྱིས་གསུངས་གནང་སོང་ང་། དཔེར་ན། དེ་ང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་ཡ་ང་ཚོ་འདི་བྱེད་ཡས་ལ་ཡ་ཨ་ནི་དེའི་གི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ལེན་པ་དེ་དང་RC་གཉིས་དེ་ལ་ཡ་ཁྱད་པར་གང་ཡང་མཐོང་གི་མི་འདུག་ཟེར། ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོའི་གི་RC་དང་འདི་གས་འདི་ད་སྐྱབས་བཅོལ་གྱི་ང་ཚོའི་གི་གནས་སྐབས་ཀྱི་འདིར་གནས་སྡོད་ཆོག་པའི་གི་ལག་འཁྱེར་དེ་ཨ་ནི་མེད་པ་བྱས་ནས་ཨ་ནི་རྒྱ་གར་གྱི་འདི་བྱུང་པ་ཡིན་ན་ཕལ་ཆེར་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ཕ་གིར་ལ་ཡ། ང་ཚོས་ཀྱི་ང་རང་ཚོ་བོད་དོན་རྩ་དོན་གྱི་ཐོག་ལ་ཡ་ལས་འགུལ་ཅིག་སྤེལ་བ་ཡིན་ན་ནུས་པ་ཆེ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་བཟོ་འདྲ་ཅིག་ད་གིན་འདང་ཅིག་བཏང་གནང་གི་འདུག་བ། བྱས་ཙང་འདི་ངས་ག་འདྲ་ཡིན་ནམ་བསམ་གྱི་ཡོད་རེད། ག་རེ་ཟེར་དུས་སྒང་ལ་ང་ཚོ་RC་དཔེར་ན་ང་འདྲ་ཅིག་ཡིན་ནའི་ང་རང་RC་འདུག་སེ་ཉར་བྱས་བསྡད་ཡོད་རེད། ང་དཔེར་ན་50་ཐམ་པའི་དེ་འདྲ་མ་ང་བོད་ལ་སྐྱེས་ཡོད་རེད། གཅིག་རེད། ང་ཚོ་འདི་གས་དེ་ག་རེ་ཟེར་དུས་སྒང་ལ་ཡ་བོད་ནང་ནས་ཚུར་ཡོང་དུས་སྒང་ལ་ཡ་སྔས་མ་སྐྱབས་མགོན་རིན་པོ་ཆེ་གསུངས་མྱོང་ཡོད་རེད་པ། ང་ཚོ་བོད་ནང་ལ་ཡ་མུ་གེ་བྱུང་། ཨ་ནི་ང་ཚོའི་གི་ཕ་གིར་ལ་ཡ་གཅིག་ག་རེ་ཟེར་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་ཆུ་ལོག་ལ་སོགས་པ་བྱུང་བའི་གི་འདི་འདྲའི་གནོད་སྐྱོན་བྱུང་། འདི་འདྲའི་གི་གནས་སྟངས་ཀྱི་ཆ་ནས་ཡ་ཨ་ནི་ང་ཚོ་འཚོ་བ་མ་འཁྱོལ་བ་འདི་འདྲ་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་མ་རེད་ད། ང་ཚོ་དངོས་གནས་དྲང་གནས་ཀྱི་ཕ་གིར་ལ་ཡ་ང་ཚོའི་གི་ལུང་པའི་ནང་ལ་ཡ་མགྲོན་པོ་གསར་པ་ཅིག་སླེབས། ཨ་ནི་དེའི་གི་ང་ཚོ་མ་བདེ་མ་སྐྱིད་ཅིག་བཟོས་པ་སོང་ཙང་ཨ་ནི་དེའི་གི་ཆེད་དུ་ལ་ང་ཚོ་ཚུར་ཡོང་བ་རེད། ང་ཚོ་འདི་གས་དེ་བོད་ནང་ལ་ཡོད་པའི་གི་ཨ་ནི་བོད་མི་འདི་གས་ད་ངོ་ཚབ་མཚོན་བྱས་ང་ཚོ་ལས་ཀ་བྱེད་དགོས་ཡ་ཅིག་འདུག་ཟེར་ནས་བཀའ་ཕེབས་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་ང་ཚོས་ཀྱི་རྒྱ་གར་གྱི་མི་སེར་ལག་འཁྱེར་ཞུས་བྱས་ཨ་ནི་ ཅིག་ཕ་གིའི་བོད་ནང་ལ་ཡ་ལས་འགུལ་ཏན་ཏན་རེད། ཏན་ཏན་རྒྱ་གར་གྱི་ནང་ནས་རྒྱ་གར་རང་ང་ཚོ་བོད་པ་མ་ཡིན་པའི་གི་ཨ་ནི་རྒྱ་གར་རང་གི་ནང་ནས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་འདྲ་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའི་འདི་གས་འདི་རྒྱལ་ཁབ་གཞན་པ་ཅིག་གི་ཨ་ནི་མི་སེར་ཡིན་པའི་གི་ཆ་ནས་ཡ་ཨ་ནི་ཁོ་རང་གི་འདུག་སེ་ཅིག་རྒྱབ་སྐྱོར་ཅིག་གནང་གི་ཡོད་རེད་མ་གཏོགས་ང་ཚོ་གི་འཐབ་རྩོད་ཀྱི་རྩོད་པ་བྱེད་ཡ་ང་ཚོ་ད་ལྟ་ག་རེ་ཟེར་དུས་ག་ང་ཚོ་བཙན་བྱོལ་གྱི་ད་ལྟ་ང་ཚོའི་གི་སྐྱབས་བཅོལ་གྱི་ལག་འཁྱེར་འདི་བཙན་བྱོལ་གྱི་ལག་འཁྱེར་འདི་ཨར་སི་དང་འདི་ཚོའི་སྒང་ལ་ཡ་ང་ཚོ་བསྡད་ནས་རྩོད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ལུང་པ་མེད། ང་ཚོ་ལུང་པ་འདི་བོད་ནང་ལ་ཡ་ཡོད། ཕ་གིར་ལ་ཡ་བོད་མི་འདི་གས་དེ་ཨ་ནི་དཀའ་སྡུག་སྡུག་བསྔལ་འདི་འདྲ་ཞིག་མྱངས་བསྡད་ཡོད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་འདི་གས་འདི་ནས་འཁྱོག་གི་མི་འདུག་འདི་ཡིན་དུས་སྒང་ཨ་ནི་ང་ཚོ་ང་རང་ཚོ་གི་བོད་ནང་གི་ཨ་ནི་ཐོབ་ཐང་དང་ང་ཚོ་རྩོད་ཀྱི་ཡོད་ཟེར་ནས་ང་ཚོ་འདིའི་སྒང་ལ་ཡ་འཐབ་རྩོད་བྱེད་ཡས་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ད་ལྟ་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་འདི་ཐོབ་པའི་གི་མཇུག་ལ་ཡ་ཨ་ནི་དེ་འདྲ་བྱས་ནས་གསུང་སྐྱོན་ག་ཕྱིན་པ་ཡིན་ན། རྒྱ་གར་གཞུང་ག་རེ་དགོངས་ཀྱི་རེད། རྒྱ་ནག་གིས་ག་རེ་རྒྱ་གར་གཞུང་ལ་གནོན་ཤུགས་སྤྲད་ཀྱི་རེད། ད་འདི་འདྲས་ཀྱི་ང་ཚོ་གནད་དོན་མང་པོ་ཅིག་རྒྱབ་ལྗོངས་མང་པོ་ཅིག་ལ་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གི་ད། ལགས་སོ། ལགས་སོ། དོ་བདག་ང་རང་ཚོ་སོ་སོ་གི་ངོས་ནས་ཡ་ད་གིན་བློ་བཟང་དབང་རྒྱལ་ལགས་ཁོ་རང་གསུངས་པ་ནང་བཞིན་དོ་བདག་སོ་སོའི་གི་ངོས་ནས་ཡ་གླེང་དང་མ་གླེང་ག་རེ་བྱེད་དང་མ་བྱེད་འདི་སོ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 འི་གི་བསམ་བློ་བཏང་ཡ་རེད། སོ་སོ་སོ་སོའི་གི་བསམ་བློ་བཏང་ཡ་རེད། ང་རང་ཚོ་གཅིག་གཅིག་གིས་གཅིག་ལ་ཡ་ང་ཚོ་གཅིག་བརྒྱུད་སྐུལ་དང་འདི་འདྲས་ཀྱི་ཐོག་ནས་ཡ་ཨ་ནི་འདུག་བྱས་བསྡད་པ་ཡིན་ན་ཁོ་ངའི་བསམ་པ་ལ་ཡ་འདིའི་གི་གཅིག་གི་ཕན་ཡ་ཚབ་ལས་ཡང་སྐབས་རེ་ད་ད་ལྟ་བར་ལ་ཡ་རྒྱ་གར་ག་རེ་ཟེར་དགོས་རེད། གཞུང་འདི་ཞེ་པོ་ཅིག་ང་ཚོ་བོད་པ་ལ་ཡ་བཀའ་དྲིན་ཆེན་པོ་རེད། ད་ལྟ་ང་ཚོའི་གི་དཔེར་ན་ཨར་སི་དང་ཨའི་སི་དང་འདི་ཚོའི་གི་ཐོག་ནས་ཞུ་སྟངས་ཞུ་ཕྱོགས་དང་དེ་འདྲའི་ཐོག་ལ་ཡ་ཕྲན་བུ་དཀའ་ངལ་ཡོད་རེད། ཏན་ཏན་རེད། ད་ལྟ་འདི་ཚོའི་སྐོར་འདི་ང་ཚོའི་ཨའི་སི་སྐོར་ལ་ཡིན་པ་ཡིན་ན་ལྡི་ལི་དོན་གཅོད་ཀྱི་བརྒྱུད་ནས་ཡ་ཉེ་བའི་ཆར་ལ་ཡ་རྒྱ་གར་ཕྱི་སྲིད་ལས་ཁུངས་ལ་བཀའ་མོལ་ཞུས་བཞག་ཡོད་རེད། ད་ལྟ་བཀའ་མོལ་འགྲོ་དང་འགྲོ་བཞིན་པ་རེད། དེའི་ཐོག་ལ་ཡ་ད་ལྟ་ཅིག་གྲུབ་འབྲས་འདྲ་བོ་སོན་ཡས་ཀྱི་ང་ཚོས་འདུག་སེ་རེ་བ་བྱས་བྱས་འདུག་སེ་བསྡད་ཀྱི་ཡོད་རེད་བ། འགྱུར་བ་འདྲ་བོ་འགྲོ་ཡས་ཀྱི་དེ་འདྲས་ཀྱི། ལགས་སོ། ང་ཚོ་དེ་འདྲས་ཀྱི་གནས་སྟངས་ཀྱི་ཆ་ནས་ཡ། དེ་ཚོ་ང་ཚོ་རིམ་པས་རིམ་པས་བྱས་ནས་ང་ཚོ་རིམ་པས་རིམ་པས་བྱས་ནས་ཡོང་གི་ཡིན། ཨར་སི་ར་དེ་ང་ཚོ་རིམ་པས་རིམ་པས་བྱས་ནས་ཡོད། དེ་ནས་ད་རྒྱ་གར་ཕྱི་སྲིད་ལྷན་ཁང་གི་ཅིག་བོད་པ་རྒྱ་གར་མི་སེར་གྱི་དེ་ད་པ་སེ་ལེན་མཁན་ཡོད་པ་ཡིན་ན་ཅིག་ད་དོན་ཚན་བཞི་བཀྲམ་པ་དེའི་ནང་གི་ད་ཅིག་འཕྲལ་དུ་ལག་ལེན་བསྟར་བ་ཡིན་ན་གལ་སྲིད་ཨ་ནི་རྒྱ་གར་སྤྱི་དམངས་ཀྱི་པ་སེ་ལེན་མཁན་དེ་ཚོ་ལེན་ཚར་བའི་རྗེས་པ་ཡིན་ན་ད་གཞུང་གི་རང་གི་ལས་ཀ་བྱེད་ཆོག་གི་མེད་ཟེར་གི་འདུག་ཅིག་གཞིས་ཆགས་ཁང་ནས་བསྡད་ཆོག་གི་མི་འདུག་ཟེར་གི་འདུག་དེ་ཚོ་ཅིག་ད་ལྟ་འཆར་གཞི་ཙམ་རེད་པས། སྲིད་ཇུས་ཙམ་རེད་པས། དེ་ལག་ལེན་དངོས་སུ་བསྟར་གི་རེད། དེ་བསྟར་བ་ཡིན་ན་བོད་པ་ག་ཚོད་ཅིག་དཀའ་ངལ་འཕྲད་གི་རེད། ད་ལྟ་འདིའི་གི་སྐོར་ལ་ཡ་རྡོ་རྗེ་ལགས་ང་ཚོས་གི་ད་ལྟ་ཞུ་ཚོད་ཐིག་གི་མ་རེད། ད་ད་ལྟ་རྒྱ་གར་གཞུང་གི་ད་ལྟ་འདི་འདྲས་ཅིག་མར་བཏོན་བསྡད་ཡོད། ད་ད་ལྟ་འདི་ང་ཚོས་གི་ཉེ་ཆར་རང་འདི་འདྲས་ཀྱི་ཐོན་པའི་གི་གནས་ཚུལ་ཅིག་རེད་བསྡད་འདུག་བ། ད་ལྟ་འདི་དོན་ཚན་བཞི་དེ་ད་འདི་ནས་མར་ད་ལྟ་རིམ་པས་གི་ལག་ལེན་བསྟར་ཡོང་དུས་སྒང་ལ་ཡ་ཨ་ནི་ཁོ་རང་ཚོ་གི་ངོས་ནས་ལག་ལེན་བསྟར་སྟངས་བསྟར་ལུགས་འདི་གས་ག་འདྲས་བསྟར་གི་ཡོད་ན་ད་འདི་གས་དེ་ད་ལྟ་རིམ་པས་གི་མར་ལག་ལེན་བསྟར་ཡོང་དུས་སྒང་ལ་ཡ་ཨ་ནི་དེ་ནས་མར་ང་ཚོ་ཧ་གོ་ཡ་ཅིག་རེད་མ་གཏོགས་དེའི་གི་ཨ་ནི་ཐོག་ནས་ཡ་ད་ལྟ་ང་ཚོས་གི་ཅིག་མ་འོངས་སྔོན་བསུ་འདྲ་བོ་བྱས་ནས་མ་འོངས་པས་ནི་ཡ་ཨ་ནི་དེ་འདིའི་ཐོག་ནས་ཡ་འདི་འདྲས་བྱས་ནི་ད་ལྟ་ང་ཚོའི་གི་ངོས་ནས་ཡ་དེ་ཞུ་ཚོད་ཐིག་གི་མི་འདུག་ད་གང་ལྟར་ང་ཚོའི་གི་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་དུས་ད་ཅི་ངས་གོང་དུ་རོབ་ཙམ་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་སྒེར་པ་སོ་སོའི་གི་ངོས་ནས་ཡ་དངོས་གནས་དྲང་གནས་ད་ཅི་གཅིག་གིས་གསུངས་སོང་། ང་ཚོ་བཅའ་ཁྲིམས་ནང་ལ་དེ་འདྲ་འཁོད། ང་ཚོ་བཅའ་ཁྲིམས་ནང་ལ་ཏན་ཏན་ཡོད་རེད། དེ་སྔས་མ་དགོས་པ་རྒྱུ་མཚན་གཅིག་ལ་ཡ་བརྟེན་བྱས་དཔེར་ན་མ་བྱེད་ཀ་མེད་བྱུང་བ་ཡིན་ན་ཨ་ནི་བོད་མི་གི་ངོ་བོ་དོར་དགོས་མེད། ཨ་ནི་ཕྱི་རྒྱལ་གཞན་པས་ལེན་ཆོག་གི་རེད་འདི་འདྲས་ཡོད་རེད། ད་ཡིན་ནའི་རྒྱ་གར་ནང་ལ་འདི་རྒྱལ་ཁབ་གཉིས་ཀྱི་གནས་ཚུལ་རྒྱལ་ཁབ་གཉིས་ཀྱི་མི་སེར་བྱེད་ཡ་ལ་རྒྱལ་ཁབ་གཉིས་ཀྱི་གནས་ཚུལ་ཆགས་དུས་སྒང་ལ་ཡ་རྒྱ་གར་གྱི་ནང་ལ་ཡ་རྒྱ་གར་གྱི་ཡིན་པའི་གི་རྗེས་ལ་ཡ་ཨ་ནི་རྒྱལ་ཁབ་གཞན་པའི་གི་མི་སེར་ལེན་ཆོག་ཡ་འདི་རྒྱ་གར་གཞུང་གི་ཁྲིམས་ནང་ལ་ཡ་ཕལ་ཆེར་ངས་འདི་འདྲ་དམིགས་བསལ་མཇལ་མ་སོང་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་རྒྱ་གར་གྱི་མི་སེར་ཅིག་ཐོབ་ཚར་དུས་སྒང་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཨ་ནི་འདི་གཟིགས་ཕྱོགས་འདི་ང་ཚོ་བོད་མི་དཔེར་ན་རྒྱ་གར་གྱི་མི་སེར་ལེན་མཁན་ཚོ་ཡིན་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་ནང་ཁུལ་ནས་ཡ་ཨ་ནི་ད་ལྟ་བར་ལ་ཡ་ཁོ་ག་རེ་ཟེར་འདིའི་ཐོག་ལ་ཡ་ང་རང་ཚོ་གི་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡ་དམིགས་བསལ་གྱི་འདིའི་ཐོག་ལ་དགག་པ་ག་གེ་ཡོད་མ་རེད། ད་ཡིན་ནའི་མ་འོངས་པའི་ནས་ང་ཚོ་འདི་འདྲ་མང་རུ་མང་རུ་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་ཡ་ཡང་དགོངས་པ་ག་རེ་བཞེས་ཀྱི་ཡོད་འགྲོ། དེ་གྱད་དེ་ད་ལྟ་ང་ཚོ་གི་རིམ་པས་ཀྱི་ཡོང་རྒྱུ་རེད་མ་གཏོགས་ང་ཚོས་ད་ལྟ་ནས་ལམ་སང་ཁོ་ར་ཞུ་ཐུབ་ཀྱི་མི་འདུག་ཟེར་འདི་ཞུ་ཡས་ཡིན། ལགས་སོ། ད་དེ་ནས་ཡང་ཅིག་གལ་སྲིད་དེ་སྲིད་བྱུས་འདི་ལག་ལེན་བསྟར་བ་ཡིན་ན། རྒྱ་གར་གཞུང་གིས་ད་ལྟ་བར་དུ་ཅིག་བོད་པ་ཚོ་ཅིག་ཤེས་ཡོན་སློབ་སྦྱོང་ཡིན་ན་རེད། ཅིག་བོད་པ་སྐྱབས་བཅོལ་བའི་འཚོ་བའི་ཐོག་ཡིན་ན་རེད། ཕྱོགས་གང་ཐད་ནས་རོགས་སྐྱོར་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། གལ་སྲིད་རྒྱ་གར་གཞུང་གིས་ད་ཁྱེད་རང་ཚོ་བོད་པ་མང་པོ་ཅིག་རྒྱ་གར་གྱི་སྤྱི་དམངས་བྱེད་ཀྱི་འདུག་ ཅིག་ད་ཤེས་ཡོན་སློབ་གྲྭ་སློབ་གསོ་ཡིན་ན་རེད། ཅིག་གཞིས་ཆགས་ཁག་གི་རྦད་དེ་ཅིག་འཚོ་བའི་རོགས་རམ་ཡིན་ན་འདི་འདྲ་ཅིག་ད་དགོས་ཀྱི་མི་འདུག་ཟེར། འདི་འདྲ་རྦད་དེ་ཅིག་མ་འོངས་པ་ལམ་ཁ་འདི་ཕྱིན་པ་ཡིན་ན་འགག་ཡག་གི་ཉེན་ཁ་ཡོད་རེད་ཡོད་མ་རེད། འདི་ཏན་ཏན་ཡོད་རེད་བསམ་གྱི་འདུག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ལྟ་ཁོང་ཚོས་ཀྱི་འདིའི་ནང་ནས་དཔེར་ན། འདི་ཚོའི་ནང་དོན་ཚན་བཞི་དེ་གི་ནང་ལ་ཨ་ནི་བོད་མི་སྐྱབས་བཅོལ་བའི་གི་ཨ་ནི་ཐོབ་ཐང་དང་མཐུན་རྐྱེན་འདི་གྱད་དེ་ཨ་ནི་ཞུ་གི་མེད། ཞུ་གི་མེད་ཟེར་ནས་ཨ་ནི་སོ་སོའི་གི་ངོས་ནས་ཡང་འགན་ལེན་དགོས་རེད་ཟེར་ནས་ཁོང་ཚོས་དོན་ཚན་བཞི་པ་དེ་ལ་འདི་གསལ་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་ང་ཚོའི་གི་བཙན་བྱོལ་བོད་མི་གི་ད་ལྟ་ང་ཚོ་གཞིས་ཆགས་ཁག་འདི་གྱད་དེ་ཚང་མ་ལོ། ང་ཚོ་བཙན་བྱོལ་བ་བྱས་བྱས་ཨ་ནི་འདུག་བསྡད་ཀྱི་ཡིན་ཟེར་ལབ་ཙང་ཨ་ནི་ས་ཆ་དང་འདི་གྱད་དེ་ང་ཚོ་ལ་ཡ་བོགས་མའི་ཐོག་ནས་ཡ་བཏང་བྱས་འདུག་བྱས་བྱས་ང་ཚོ་གནས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་སློབ་གྲྭ་འདི་གྱད་དེ་བཙུགས་ཡོད་རེད། དེ་འདྲ་ཡིན་དུས་སྒང་ད་མ་འོངས་པ་ནས་ཡ་ཨ་ནི་རྒྱ་གར་གྱི་ཁོ་རང་ཚོ་གི་མི་རྒྱ་གར་གྱི་མི་སེར་ཅིག་བྱས་ཚར་དུས་སྒང་ལ་ཡ་རྒྱ་གར་མི་སེར་སྤྱི་འཐུས་རུ་མ་གཏོགས་ཨ་ནི་བོད་པ་རྒྱ་གར་གྱི་མི་སེར་ཡོད་མཁན་འདི་གྱད་ལ་ཡ་ཨ་ནི་དམིགས་བསལ་ཡིན་ཟེར་ནས་འདི་རྒྱ་གར་གཞུང་གི་ཕལ་ཆེར་འདི་དགོངས་བཞེས་ཅིག་ག་འདྲས་གནང་གི་ཡོད་ན་འདི་དྲི་བ་ཅིག་ཆགས་བསྡད་ཡོད་རེད། ཏན་ཏན་ངས་ཀྱིས་འདི་ཞུ་ཚོད་ཐིག་གི་མི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་འདི་རྒྱ་གར་གྱི་དཔེར་ན་ང་ཚོ་ད་མི་སེར་ལེན་མཁན་དེ་མང་རུ་མང་རུ་ཕྱིན་པ་ཡིན་ན། ད་རྡོ་རྗེ་ཚེ་བརྟན་ལགས་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་མ་འོངས་པ་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་ཀྱི་གནས་སྟངས་འདི་གྱད་དེ་རེད། ཨ་ནི་རྒྱ་གར་གཞུང་གི་ད་ལྟ་ང་ཚོ་ལ་ཡ་གཅིག་ག་རེ་ཟེར་དགོས་རེད། བོད་མི་སྐྱབས་བཅོལ་བ་ཚོ་ལ་ཡ་དམིགས་བསལ་གྱི་དགོངས་བཞེས་ཅིག་གནང་ནས་ཅིག་ཡོད་རེད། ད་ང་ཚོ་ཐོབ་ཐང་དང་འདི་འདྲས་ཅིག་རོགས་རམ་འདྲ་བོ་ཁྲ་ལ་ཆེན་པོ་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡ་ད་ནི་2014་ལ་ཡ་ད་ལྟ་རྒྱ་གར་དབུས་གཞུང་གི་མི་དེ་མ་ཅིག་ག་རེ་ཟེར་དགོས་རེད། ད་ལྟ་བོད་མི་ཚོ་ལ་ཡ་མཐུན་རྐྱེན་སྤྲད་ཡས་ཀྱི་འདི་འདྲས་ཀྱི་ཁོ་ཚོས་ལས་འཆར་ཅིག་ཡ་སྤེལ་ཡོད་རེད། ཨ་ནི་འདི་ཚོའི་ཐོག་ནས་ཅིག་རྒྱ་གར་གྱི་ཨ་ནི་ཡུལ་མི་དང་ཨ་ནི་འདྲ་མཚུངས་འདྲ་མཚུངས་ཀྱི་ད་ང་ཚོའི་གི་དཔེར་ན་དེ་བ་ཟ་འབྲུ་གི་འདི་ཚོ་ཐོབ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་གི་ལས་ཀའི་གི་ཕ་གི་ལ་ཡ་འཛུལ་ཡས་རེད། སློབ་གྲྭ་ལ་ཡ་འཛུལ་ཡས་རེད། ད་ག་ནང་བཞིན་གྱི་སྨན་ཁང་ཁག་འདི་ཚོའི་ནང་ལ་ཡ་ལས་ཀ་བྱེད་ཡས་རེད། འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་དེའི་ནང་ལ་ཡ་གསལ་བཞག་ད་ལྟ་འདིའི་ནང་ལ་ཡ་འདུག་སེ་བྱས་ནས་ཡོད་རེད། འདི་གྱད་དེ་ཁོ་ཚོས་གི་འདི་ག་རེ་ཟེར་དགོས་རེད། ཨ་ནི་མངའ་སྡེ་ཚང་མ་ལ་ཡ་བོད་པ་ཡོད་སའི་མངའ་སྡེ་ཚང་མ་ལ་ཡ་འདི་གསལ་བསྒྲགས་དེ་མར་བཏང་ཡོད་རེད། བཏང་བྱས་ཨ་ནི་འདི་གྱད་འདི་རིམ་པས་རིམ་པས་ཀྱི་ཁོ་ལག་ལེན་བསྟར་ཡས་ལ་དུས་ཚོད་ཏོག་ཙམ་འགོར་གྱི་རེད་མ་གཏོགས་འདི་གྱད་འདི་རིམ་པས་ཀྱི་མར་ལག་ལེན་བསྟར་བསྡད་ཀྱི་ཡོད་རེད། ད་ལྟ་ཁག་ཅིག་ལ་ལག་ལེན་བསྟར་བསྡད་ཡོད་རེད། དཔེར་ན་ང་ཚོ་སྔོན་མ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་ག་རེ་ཟེར་སྨན་ཞབས་པ་ཐོན་བསྡད་ཀྱོག་གི་ནར་སི་དེ་ཚོ་ཨ་ནི་ལྡི་ལི་དང་དེ་བ་ལ་ཡ་ཨ་ནི་སྨན་ཁང་ནང་ལ་ཡ་ཨ་ནི་ཁྱེད་རང་ཚོ་ད་ཕྱི་རྒྱལ་གྱི་མི་རིགས་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ལས་ཀ་ཁོ་ཚོས་སྤྲད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་བྱུང་བ་རེད། ད་དེ་གྱད་དེ་ཡ་ད་ལྟའི་ཆ་ལ་ཡ་དེའི་གི་ཐོག་ནས་2014་གི་རྒྱ་གར་གཞུང་གི་འཆར་གཞི་དེ་བཏོན་པའི་གི་དེའི་མཇུག་ནས་མར་དེ་གྱད་དེ་གསལ་བསྡད་ཡོད་རེད། འདི་ནང་བཞིན་བྱས་བྱས་དེ་འདྲས་ཀྱི་རིམ་པས་རིམ་པས་ཀྱི་ང་ཚོ་དཀའ་ངལ་སེལ་འགྲོ་གི་རེད་བསམ་གི། འདི་རྒྱ་གར་གཞུང་གིས་དངོས་གནས་དྲང་གནས་ཀྱི་ང་ཚོ་སྐྱབས་བཅོལ་བ་གཞན་པ་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོ་བང་ལ་དེ་ཤི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཨབ་གྷ་ནི་སི་ཐན་ནས་ཡོད་རེད། ཨ་ནི་འབར་མ་ནས་ཡོད་རེད། དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མའི་གི་ནང་ནས་ཡང་ང་ཚོ་བོད་པ་འདི་ལ་ཡང་དངོས་གནས་དྲང་གནས་ཀྱི་གཙོ་བོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་ལ་ཡང་དམིགས་བསལ་ཞེ་པོ་ཅིག་བཏང་། ང་ཚོ་ལ་ཡང་དགོངས་བཞེས་དམིགས་བསལ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཚོའི་ཐོག་ལ་རིམ་པས་རིམ་པས་ཀྱི་མི་ཕར་ཕྱོགས་ནས་ཡང་ང་ཚོའི་ངོས་ནས་ཡང་ང་རང་ཚོའི་ངོས་ནས་ཡང་ཨ་ནི་དགོངས་པ་བཞེས་སྟངས་དང་འདི་གྱད་འདི་ཅིག་མ་འགྲིག་པའི་གི་གནས་སྟངས་ཆགས་པ་ཡིན་ན་མི་ཕར་ཕྱོགས་ངོས་ནས་ཡང་ཁོང་ཚོས་རྒྱ་གར་གཞུང་གི་ཡང་དེ་ལ་དཔག་ཡས་ཀྱི་ཡང་ཅིག་ག་རེ་ཟེར་དགོས་རེད། དགོངས་པ་ཅིག་བཞེས་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་ཚང་མས་ཀྱི་དངོས་གནས་ཅིག་ཕུགས་རྒྱང་རིང་པོ་གི་དགོངས་པ་འདི་བཞེས་དགོས་ཡས་དེ་ཞེ་པོ་ཅིག་གནད་འགག་འདུག་དྲན་གྱི་ཡོད་རེད། ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཡང་། རེད་རེད། ད་ཕུགས་རྒྱང་རིང་པོ་དགོངས་པ་བཞེས་དགོས་ཡས་དེ་དཔེ་དེ་རྩ་བའི་རྩ་དོན་རེད། དེ་གལ་ཆེན་པོ་རེད། ཡིན་ན་ད་ཅིག་ད་ལྟ་གོང་དུ་བློ་བཟང་དབང་རྒྱལ་ལགས་དང་རྣམ་རྒྱལ་སྒྲོལ་དཀར་ལགས་ཁོ་རང་གཉིས་ཆ་གིས་ཅིག་བཀའ་མོལ་གསུང་སྟངས་རེད། ད་ག་ནང་བཞིན་གྱི་ཅིག་ད་Political India་ཟེར་དེ་དེ་ནང་བལྟས་པ་ཡིན་ན་བོད་པ་ཚོ་དངོས་གནས་དྲང་གནས་ཀྱི་ཅིག་འགྲིམ་འགྲུལ་གྱི་དཀའ་ངལ། ཅིག་སོ་སོ་གི་མིང་ཐོག་ནས་ཁང་པ་ར་དེ་འདྲ་ཉོ་མི་ཆོག་པའི་དཀའ་ངལ། ད་ག་ནང་བཞིན་གྱི་ས་ཞིང་ར་དེ་འདྲ་རྦད་དེ་ཉོ་མི་ཆོག་པའི་དཀའ་ངལ་རྦད་དེ་རབ་དང་རིམ་པ་ཅིག་འདུག་རྒྱ་གར་གཞུང་ཡིན་ན་ར་འདྲ། ཅིག་བཙན་བྱོལ་བོད་གཞུང་ཡིན་ན་འདི་ཚོ་རྦད་དེ་ཅིག་དཀའ་ངལ་འདི་སེལ་ཐབས་རྦད་དེ་ད་དུང་ཡིན་ན་ར་རྦད་དེ་ཤུགས་སྣོན་ཅིག་རྒྱག་དགོས་ཀྱི་འདུག་ཟེར་ཏེ་རྒྱ་གར་བའི་མི་ཅིག་གི་རྩོམ་དེ་འདྲ་རེ་བྲིས་རྒྱུ་དེ་རེད། འདི་ཚོའི་ཐོག་ལ་ཅིག་འགྲིམ་འགྲུལ་ར་འདི་འདྲ་དགོས་ན་དངོས་གནས་བོད་པ་བཙན་བྱོལ་བ་ཚོ་དཀའ་ངལ་ཡོད་རེད། ད་དེ་དཀའ་ངལ་འདི་ང་རང་སོ་སོ་ཡིན་ན་ར་མྱངས་མྱོང་། འདི་ཚོ་ཅིག་མུ་མཐུད་ནས་ད་ཅིག་ད་ལྟ་ཤུགས་ཆེ་རེ་བཏང་ཡ་ཅིག་ཐབས་ག་རེ་ག་རེ་ཡོད་རེད། ཧ་ལོ། ལོ། ངས་ནི་གོ་གི་འདུག་ཁྱེད་རང་གསན་གི་འདུག་གས། ཧ་ལོ། ཧ་ལོ། ག་འདྲ་འདུག་ སྟོབས་རྒྱལ་ལགས་ཁྱེད་རང་གསན་གྱི་འདུག་གས། རྡ་རམ་ས་ལ། སྟོབས་རྒྱལ་ལགས་ཁྱེད་རང་གསན་གྱི་འདུག་གས། ལགས་སོ། ང་ཚོ་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ལགས་སོ། སྟོབས་རྒྱལ་ལགས། ད་ད་ལྟ་ཅིག་ཁྱེད་རང་གི་གོང་དུ་རྒྱ་གར་གཞུང་ཡིན་ན་རེད། ཅིག་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཅིག་ཕྱོགས་གཉིས་ཆ་གི་དཔེ་དེ་ཅིག་སྟབས་བདེ་རེ་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་ཟེར་དེ་འདྲ་གསུང་གི་འདུག་ཏན་ཏན་གནང་གི་ཡོད་ཀྱི་རེད། ཡིན་ན་ད་ད་ལྟ་ཅིག་The Political India་ཟེར་འདི་རྩོམ་འདི་ནང་བལྟས་ཡོང་པ་ཡིན་ན། ད་ལྟ་ཁྱེད་རང་གོང་དུ་2014་ལོ་རྒྱ་གར་གཞུང་གིས་བོད་པའི་གནས་སྟངས་ལེགས་བཅོས་བྱེད་ཡག་གི་སྲིད་བྱུས་ཅིག་གཏན་འབེབས་བྱས་ཡོད་རེད་ཟེར་ཁྱེད་རང་དེ་འདྲ་གསུང་གི་འདུག་དེ་ཚོའི་ནང་པ་ཡིན། ལེགས་བཅོས་ཀྱི་སྲིད་བྱུས་དེའི་ནང་ཡིན་པ་ཡིན་ན་བོད་པ་བཙན་བྱོལ་བ་ཚོ་དང་པོ་དེ་ལ་ཅིག་འགྲིམ་འགྲུལ་གྱི་པ་སེ་ར་དེ་འདྲ་ཐོབ་ཡ་དེ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་འདུག་དེ་སེལ་མི་འདུག་ཟེར་གྱི་འདུག་དེ་ག་ནང་བཞིན་གྱི་བོད་པ་ཚོ་ཅིག་སོ་སོ་གི་མིང་ཐོག་ནས་ཁང་པ་ཉོ་ཆོག་གི་མི་འདུག་དཀའ་ངལ་དེ་སེལ་མི་འདུག་ཟེར་གྱི་འདུག་དེ་ག་ནང་བཞིན་གྱི་ཅིག་ས་ཞིང་སོ་སོ་གི་མིང་ཐོག་ནས་རྦད་དེ་ཉར་ཆོག་གི་མི་འདུག་དཀའ་ངལ་དེ་ཚོ་རྦད་དེ་རྩ་ནས་སེལ་ཐུབ་ཀྱི་མི་འདུག་ཟེར་དེ་རྩོམ་དེ་རྒྱ་གར་བ་ཅིག་གིས་བྲིས་ཡ་རེད། དེ་འདྲ་སོང་ཙང་ཅིག་དབུས་བོད་མིའི་སྒྲིག་འཛུགས་དེ་གི་རྒྱ་གར་གཞུང་དང་གྲོས་བསྡུར་བྱས་ནས་འདིའི་ཐོག་ཅིག་སྔར་ལས་ལྷག་གི་ཅིག་ཤུགས་སྣོན་སྐྱོན་ཡ་ཅིག་ག་རེ་ག་རེ་སྐྱོན་གྱི་ཡོད། ལགས་འོང་། ད་ད་ལྟ་ང་ཚོས་ཀྱི་འདི་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡ་ད་ལྟ་བཀའ་མོལ་ཞུས་རྗེས་2014་གི་འདི་ད་ད་ལྟ་དེ་ལས་འཆར་འདི་གྱད་དེ་རྒྱ་གར་གཞུང་གི་ཨ་ནི་འཆར་གཞི་འདི་གྱད་དེ་འདུག་ཐོན་བསྡད་པ་རེད། ད་ད་ལྟ་ཡིན་ནའི་ང་ཚོ་རིམ་པས་ཀྱི་བཀའ་མོལ་ཞུས་ཆོག་གི་རེད། དཔེར་ན་ང་ཚོས་ཀྱི་ད་ལྟ་IC་དང་འདི་གྱད་དེ་ཞུ་ཡས་དང་དེ་འདྲས་ལ་ཡ་ཏོག་དུས་འགོར་ཡོང་ཡས་རེད། ད་ག་ནང་བཞིན་གྱི་ང་ཚོས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཀྱི་ནུབ་རི་ད་ལྟ་འདི་བ་ལ་ཡིན་པ་ཡིན་ན་exit permit་ཞུ་དགོས་ཡས་རེད། ད་ག་ནང་བཞིན་གོང་ད་ལྟ་ཨིན་ཇི་སྒང་ལ་ཡ་རྒྱག་དགོས་སོང་། དེ་ཡིན་དུས་སྒང་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་དགོས་རེད། return permit་ཞུ་དགོས་ཡ། ད་དེ་ཚོའི་རིགས་དེ་གྱད་མང་པོ་ཅིག་ད་ལྟ་ང་ཚོས་ཀྱི་བཀའ་མོལ་འགྲོ་གི་ཡོད་རེད། དེ་ལ་དོན་གཅོད་ཀྱི་ཐོག་ནས་ཡ་ངས་ད་ཅི་གོང་དུ་ཞུས་པ་ཡིན། དེ་འདྲ་ཡིན་དུས་སྒང་ང་ཚོ་བཀའ་མོལ་ཞུ་གི་ཡོད་རེད། རིམ་པས་རིམ་པས་ཀྱི་ཏན་ཏན་འདི་ལ་ཡ་བཀའ་མོལ་ཅིག་དང་ཁོ་ཅིག་ག་རེ་ཟེར་དགོས་རེད། ཅིག་ཁོའི་གི་མཐའ་མའི་གི་ཅིག་གྲུབ་འབྲས་འདྲ་བོ་འདྲ་ཅིག་ཐོན་ཡོང་གི་རེད་བསམ་གི་འདུག་ད་ད་ག་ནང་བཞིན་གྱི་ང་ཚོའི་གི་ད་ལྟ་འདི་ཁོ་རང་གི་འདིའི་ནང་ལ་ཡ་ས་ཆ་དང་འདི་གྱད་འདི་ཉོ་ཡས་ཀྱི་འདི་མི་འདུག་ཟེར་ནས་ཡོད་རེད། དེ་ཏན་ཏན་ང་ཚོ་RC་དང་འདི་ཚོའི་སྒང་ལ་བསྡད་པ་ཡིན་ན་ང་ཚོ་རྒྱ་གར་མི་སེར་མེད་དུས་སྒང་ལ་ཡ་དེ་བས་ཀྱང་ཁོ་ཉོ་ཡས་ཀྱི་འདི་གྱད་འདི་ད་ཐོབ་ཐང་ཡོང་གི་མ་རེད་བ། སྤྱི་བཏང་ཁོ་རང་རྒྱ་གར་གྱི་ང་ཚོའི་གི་པཱ་སི་པོར་ཡོད་པ་ཡིན་ནའི་རྒྱ་གར་ནང་ལ་ཡ་ས་ཆ་ཉོས་ནས་བསྡད་ཡས་ཟེར་མཁན་འདི་མངའ་སྡེ་སོ་སོ་སོའི་གི་ཁྲིམས་ཡོད་རེད་བ། མངའ་སྡེ་སོ་སོའི་གི་ཁྲིམས། དཔེར་ན་ང་ཚོ་ཧི་མ་ཅལ་གྱི་ནང་ལ་འདྲ་ཅིག་ཡིན་པ་ཡིན་ན། རྒྱ་གར་ཧི་མ་ཅལ་ལི་མིན་པའི་གི་ཧི་མ་ཅལ་ལི་ཟེར་གི་འདུག་ག་ཁོ་ཚོས་ཧི་མ་ཅལ་རང་གི་ནང་ལ་སྐྱེས། ཧི་མ་ཅལ་རང་གི་ནང་ལ་ཡ་ཨ་ནི་ཅིག་ས་ཆ་རྡོ་ཆག་གི་ཨ་ནི་འདི་འདྲས་ཀྱི་སོ་སོའི་གི་ཕ་གི་ལ་ཡ་ག་རེ་ཟེར་དགོས་རེད། ཞིང་པ་དང་འདི་འདྲས་ཀྱི་ཨ་ནི་འདི་ཡོད་བསྡད་པ། ད་འདི་འདྲས་ཀྱི་རིགས་འདི་འདྲས་མ་གཏོགས་དཔེར་ན། ད་ལྟ་ཕྱི་ལོགས་ནས་ཡོང་འདི་བ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་འདི་འདྲས་ཅིག་ཚོང་ལས་ཀྱི་ལས་གཉེར་བསྡད་མཁན་དང་སྟོབས་རྒྱལ་ལགས། མངའ་སྡེ་གཞན་པ་ནས་ཡོང་བྱས་འདི་བ་ཚུར་སླེབས་བྱས་འདི་བྱས་པ་ཡིན་ན་དེ་ཚོ་ལ་ཡ་འདི་ཉོ་ཡས་ཀྱི་འདི་མི་འདུག་ཨ། དེ་བྱས་ཙང་འདི་འདྲས་ཡིན་དུས་སྒང་ལ་ཁོ་རྒྱ་གར་གྱི་འདི་ག་རེ་ཟེར་དགོས་རེད། ང་ཚོ་ལ་མི་སེར་ལག་ཁྱེར་འདི་ཐོབ་པ་ཙམ་གྱིས་ཀྱི་འདི་ཚོ་ཚང་མ་ཅིག་ཉོ་ཐུབ་ཡས་ཀྱི་ག་བ་ཕྱིན་པ་ཡིན་ནའི་བས་ཉོ་ཐུབ་ཡས་ཀྱི་འདི་ང་ཚོས་ཞུ་ཐུབ་ཀྱི་མ་རེད་བསམ་གི། ད་ནི་ང་དེ་ཁ་ཤས་ཁ་ཤས་ལ་ནི་ཏན་ཏན་ཡོད་སྲིད་པ་རེད། རེད་པ། སྟོབས་རྒྱལ་ལགས། ད་ལྟ་ང་ཚོ་མཚམས་དེ་ཁ་པར་ཅིག་ཡོང་གི་འདུག་ཧོང་སུ་ནས་བློ་བཟང་ཟླ་བ་ལགས་ཁ་པར་འདུག་བློ་བཟང་ཟླ་བ་ལགས། ཁྱེད་རང་གི་དྲི་བ་ཡིན་ན་བསམ་ཚུལ་ཡིན་ན་བརྗོད་གཞི་འབྲེལ་བ་ཡོད་པ་ཐུང་ཙམ་ཅིག་གསུང་རོགས་གནང་། ལགས་སོ། ད་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་སང་ཉིན་གྱི་སྐུ་མདུན་ཡིད་བཞིན་ནོར་བུ་འཁྲུངས་སྐར་དུས་ཆེན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་ཆབས་ཅིག་ལ་ཨ་ནི་རྒྱ་གར་གྱི་མི་སེར་ལེན་དང་མི་ལེན་གྱི་ནི་སྐད་ཆ་བཤད་བསྡད་ཀྱི་འདུག་ང་རང་འདྲ་དེ་ནི་རྒྱ་གར་གྱི་མི་སེར་སྟེར་ཡས་དེ་བོད་གཞུང་གི་མ་བཀག་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ཀྱི་མ་བཀག་དེ་ཏོག་ཙམ་བློ་ཕམ་ཡོད་ཟེར་ཡས་ཡིན། ག་རེ་ཟེར་ན་ང་རང་ཚོ་གི་རྒྱ་ནག་དམར་ཤོག་ཚོགས་པས་གི་ང་ཚོ་ དཔེ་བཤད་ཀྱི་ཆབ་སྲིད་ཀྱི་གནད་འགག་ཅིག་ནི་སྤུས་པ་རེད་མ་ཟད། ང་ཚོ་ཨ་ནི་ཟ་ཡས་མ་རག་བཏུང་ཡས་མ་རག་བ་ཅིག་གི་ཨ་ནི་ཚུར་ཡོང་རྒྱུ་མ་རེད་བ། དེ་གི་རེད་ནི་གི་རྒྱ་གར་མི་སེར་ལེན་མཁན་དེ་ཚོས་གི་དཔེ་མི་སྲིད་མཁན་གི་སོ་སོ་བོད་གི་མི་རིགས་དེ་བློས་བཏང་ནས་གི་རྒྱ་གར་གི་བོད་དེ་མི་བློས་བཏང་ནས་གི་རྒྱ་གར་གི་མི་སེར་ལེན་པ་དེ་བློ་ཕམ་ཡོད་ཟེར་བ་ཡིན། ང་ད་ག་རང་གཅིག་པོ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་སྟོབས་རྒྱལ་ལགས། ད་ལྟ་བློ་བཟང་ཟླ་བ་ལགས་ཀྱིས་ཨ་ནི་ཅིག་རྒྱ་གར་གྱི་སྤྱི་དམངས་ཀྱི་ཐོབ་ཐང་ལེན་མཁན་ནི་དེ་ཚོ་ཅིག་གཞུང་གིས་བཀག་འགོག་མ་བྱས་པ་དེ་ག་བློ་ཕམ་ཡོད་ཟེར་གྱི་འདུག་ཅིག་བཀག་འགོག་བྱེད་ཐུབ་ཡ་ར་ཅིག་ཡོད་རེད་པས། ད་འདི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་མི་རྒྱ་གར་གྱི་ཁྲིམས་གཅིག་གི་ནང་ལ་ཡོད་རེད། ཨ་ནི་འདི་འདྲའི་གི་གནས་སྟངས་ཀྱི་ཆ་ནས་ཡ་འདི་ང་ཚོའི་གི་ངོས་ནས་ཡ་ཨ་ནི་འདི་ཆོག་གི་མ་རེད་ཟེར་བྱས་འདི་བཀག་ཡས་ཅིག་ཁྲིམས་ཀྱི་ཐོག་ནས་ཡ་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་མི་ལ་ཡ་ང་རང་ཚོ་གི་སློབ་གསོ་རྒྱབ་ཅིག་བྱས་ནས་ཨ་ནི་འདི་འདྲས་ཀྱི་ཐོག་ནས་ཡ་ཁོ་ཞུ་དང་མ་ཞུ་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དགེ་མཚན་འདྲ་བོ་དང་དགེ་ཕན་འདྲ་བོ་ཕུགས་རྒྱང་རིང་པོའི་གི་ཁོའི་གི་ཅིག་ཁེ་ཕན་འདྲ་བོ་ག་རེ་འདུག་ད་འདི་ཚོའི་གི་ཐོག་ནས་ཡ་དངོས་གནས་དྲང་གནས་སྤྱི་དང་སྒེར་གཉིས་འདི་ཨ་ནི་དབྱེ་བ་བཅད་ནས་ཨ་ནི་བསམ་བློ་བཏང་ནས་རེད་བ། སྒེར་གཅིག་པོ་གཅིག་ཨ་ནི་གལ་ཆེན་པོ་བྱས་ནས་ཨ་ནི་བརྩི་དགོས་ཀྱི་འདུག་ཨ་ནི་སྤྱི་དེ་ཡ་ཨ་ནི་ཅིག་སྤྱི་པའི་གི་གནད་དོན་དེ་ཨ་ནི་གལ་ཆེན་པོ་བརྩི་དགོས་འདུག་དེ་འདྲའི་ཐོག་ནས་ཡ་སློབ་གསོ་ལམ་སྟོན་བྱས་ནས་ཨ་ནི་བྱེད་ཡ་ཅིག་མ་གཏོགས་གཞན་བཀག་འགོག་བྱེད་ཡ་གི་དེ་འདྲའི་ཅིག་ང་ཚོས་གི་འདི་སྒྲིག་འཛུགས་ངོས་ནས་འདི་འདྲའི་གི་འདི་ཅིག་ཡོད་མ་རེད། ལགས་སོ། བྱེད་ཐུབ་ཡ་ཅིག་ཡོད་མ་རེད་ཟེར་ནས། དེ་ནས་ཨོ་རི་ས་གི་ཕུན་ཚོགས་ལགས་ཁ་པར་ཅིག་འདུག་ཕུན་ཚོགས་ལགས་ཁྱེད་རང་ཁ་པར་ཐུག་ཡོད། ཧ་ལོ། ཨོ་རི་ས་གི་ཕུན་ཚོགས་ལགས། ཁྱེད། ཧ་ལོ། ལགས་སོ། གསུང་རོགས་གནང་། ཨོ་ལགས་སོ། ད་ད་རེས་ཀྱི་གནས་ཚུལ་དེ་དཔེ་མི་སྲིད་ཀྱི་ད་ལྟ་བློ་བཟང་ལགས་ཀྱིས་གསུངས་པ་དེ། བློ་བཟང་ལགས་ཀྱིས་གསུངས་བསྡད་པ་དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ག་ནས་བསམ་བློ་བཏང་བ་ཡིན་ན་དེ་བསམ་བློ་དེ་ཡག་པོ་འདུག་བསམ་གྱི་འདུག་ཡིན་ན་ད་སྐྱབས་བཅོལ་བོད་གཞུང་ལ་ཡ་ཨ་ནི་ཡ་གཞུང་ཕྱོགས་ནས་ཡ་ཨ་ནི་དེ་ལ་ཡ་དགེ་མཚན་ག་རེ་ཡོད། ད་ལྟ་ཁོང་གིས་ད་ལྟ་དྲུང་ཆེ་གིས་གསུངས་སོང་། ཨ་ནི་དེ་ལ་ཡ་རྣམ་པ་ཚོ་གིས་ཅིག་བྱས་ཁོ་རང་གིས་དངོས་གནས་ད་ལྟ་དེ་འགྲོ་སྟངས་བྱེད་སྟངས་འགྲེལ་བཤད་བརྒྱབ་པ་དེ་ཧང་སང་ཡག་པོ་འདྲ་ཞིག་མཐོང་གི་འདུག་ཡིན་ན་ཡང་ད་དེ་ལ་ཡ་གཙོ་ཆེ་ཤོས་ལ་ང་ཚོ་བོད་གཞུང་གིས་ད་ཡ་མཐོ་རིམ་ནམ་རིམ་པ་གོང་མའི་གི་ཡ་ཨ་ནི་དེ་ཐོག་ལ་ཐག་གཅོད་གནང་ཡིན་ན་ང་ཚོ་མི་མང་ངོས་ནས་དེ་ལས་ཀ་དེ་ཡག་པོ་རེད་བསམ་གི་འདུག་ཨ་ནི་ད་ང་སྐད་ཆ་བཤད་ས་ཞེ་དྲག་མེད་དེ། ད་ལན་གྱི་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ལས་བྱེད་ཚང་མ་ལོག་ལ་སྙིང་ཐག་པ་ནས་དེ་ཕན་ཐོགས་ཞེ་པོ་ཅིག་དང་ཡག་པོ་འདུག་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ནོར་གི་ཡོད་ས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་མ་རེད། དེ་ནས་ང་ཚོ་ཨ་རི་རླུང་འཕྲིན་ཁང་ཡིན། དེ་ནས་སྟོབས་རྒྱལ་ལགས། ད་མཐའ་མ་དེ་ང་སྐར་མ་1་མ་གཏོགས་མེད། ད་དབུས་བོད་མིའི་སྒྲིག་འཛུགས་དཀའ་ངལ་འདི་ལས་ཆེ་ཤོས་ཅིག་ཁྱེད་རང་གིས་ད་ལྟའི་གོང་དུ་གསུངས་པ་59་ལོ་ཡོང་བ་བོད་ནས་ཆུང་ཆུང་ཅིག་ཡོང་བ་དེ་མི་རབས་དེ་རྫོགས་འགྲོ་གི་འདུག་ཨ། ད་མི་རབས་གསུམ་པ་ལས་དུས་ང་བོད་པ་ཡིན་ཟེར་འདུ་ཤེས་དེ་ཡོད་རེད། ད་བོད་ད་དེ་ཧ་ལས་པའི་སེམས་ཐག་རིང་པོ་འདུག་ཨ། ད་དེ་ཅིག་སེམས་ཐག་ཉེ་རུ་བཏང་ཡ་རྣམ་པ་ཚོ་ག་རེ་འབད་བརྩོན་བྱེད་དགོས། སྐར་མ་ཕྱེད་ཀ་མ་གཏོགས་མི་འདུག་ད་ང་ཚོའི་གི་ངོས་ནས་ཡ་ག་རེ་ཞུ་ཡས་རེད་ཟེར་དུས་སྒང་ལ་ད་རིང་བཀའ་ཤག་གི་ངོས་ནས་ཡ་ང་ཚོས་ད་ལྟ་མང་ཚོགས་ལ་མར་གསལ་བསྒྲགས་ཅིག་ད་ལས་ཁུངས་སོ་སོའི་གི་བརྒྱུད་ནས་ཡ་བྱས་ནས་མར་བྱས་ཡོད། འདི་ཡིན་དུས་སྒང་ད་འདིའི་གི་ཐོག་ནས་ཡ་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་ན་གཞོན་ཚོ་ཚང་མས་གི་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་གི་ཕུགས་བསམ་གྱི་ཨ་ནི་ང་ཚོ་དགོངས་པ་གཟབ་གཟབ་བྱས་བཞེས། སོ་སོས་ཀྱི་དངོས་གནས་དྲང་གནས་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ད་ནང་བཞིན་གྱི་སོ་སོའི་སྒང་ལ་ཡ་གཅིག་གི་དགེ་རྒན་ཡོད་རེད། དེ་ནས་ཀྱི་ཨ་ནི་གྲོགས་པོ་གྲོགས་ཅན་ཡོད་རེད། ཨ་ནི་བསམ་བློ་བཏང་ཤེས་པའི་སློབ་སྟོན་ཞུ་སའི་གི་ཨ་ནི་དེ་འདྲའི་ཡོད་རེད། ལགས་སོ། ད་དེ་ཚོ་སྟོབས་རྒྱལ་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་འདི་ནས་མཇུག་སྒྲིལ་དགོས་ཁེལ་སོང་། ཐག་གཅོད་བྱས་ཡོད་མ་གཏོགས་ཨ་ནི་ང་ཚོ་ཅིག་ད་ང་ཚོ་དུས་ཚོད་མི་འདུག་མ་འོངས་པའི་ནས་ཡང་ང་ཚོ་རྩ་དོན་ཆེན་པོ་ལ་ཡང་གནོད་སྐྱོན་བྱེད་ཡས་དེ་འདྲ་བྱུང་ན་ཨ་ནི་དཀའ་ངལ་ཆགས་ཀྱི་རེད་ཟེར་འདི་ཅིག་ཞུ་ཡས་ཡིན། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བཀའ་ཤག་གི་དྲུང་ཡིག་ཚེ་རིང་སྟོབས་རྒྱལ་ལགས་རེད། སྟོབས་རྒྱལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ལགས་སོ། དེ་ནས་གཟའ་པ་སངས་ཉིན་རྒྱལ་བ་ཀརྨ་པ་ཐེངས་འདིར་ཡུ་རོབ་དང་བྱང་ཨ་རིར་ཕེབས་པའི་མཛད་འཆར་ཁག་ལ་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།